From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་དང་པོའི་ཚེས་པ་24དང་། སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་12ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གསུམ་བཅུའི་དུས་དྲན་ཐེངས་59པ། བོད་མིའི་རང་དབང་གི་སྒེར་ལངས་ཀྱི་ཉིན་མོ་ཡིན་ཞིང་། སྔོན་མ་གསུམ་བཅུའི་དུས་དྲན་ཐེངས་50པ་དེའི་སྐབས། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་འདི་གའི་ལས་བྱེད་རྣམ་རྒྱལ་ཤཱཀྱ་ཚེ་རིང་ལགས་ཀྱིས། རྒྱ་གར་ནང་བཙན་བྱོལ་བོད་གཞུང་ཐོག་མར་ག་འདྲ་ཞིག་བཙུགས་གནང་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། 1959འི་ཕྱི་ཟླ་4པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་སུ་རིའི་འཕྲལ་སེལ་བཞུགས་སྒར་གནང་སྐབས་༸གོང་ས་མཆོག་གི་ལྷན་དུ་བཙན་བྱོལ་ལ་ཕེབས་པའི་བོད་གཞུང་གི་བཀའ་བློན་དང་དེ་ག་ནང་བཞིན་གཞུང་ཞབས་ལས་སྣེ་མང་པོ་ཞིག་ཕེབས་ཡོད་པ་སོང་ཙང་། སྐབས་དེར་མ་སུ་རིར་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་གཏོད་གནང་ཡོད་རེད། འདི་ག་VOA རླུང་འཕྲིན་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1959འི་ལོར་བཙན་བྱོལ་བོད་གཞུང་གསར་འཛུགས་གནང་ཕྱོགས་དང་འབྲེལ་བའི་དམིགས་བསལ་དགོངས་སྐོར་བཅར་འདྲི་ཞུས་ཡོད་པ་དེ་དམིགས་བསལ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཐོག་མར་1959འི་ལོ་ལ་ཡ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་རྗེས་སུ། རྒྱ་གར་ནང་ལ་ཡ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཅིག་གསར་འཛུགས་གནང་རྒྱུའི་དགོངས་བཞེད་དང་འབྲེལ་བའི་སྐོར་ལ་ཡ་དགོངས་སྐོར་བཅར་འདྲི་ཁག་ཅིག་ཞུ་རྒྱུའི་གོ་སྐབས་གསོལ་རས་སྩལ་བ་དེ་ལ་ཡ་ཨ་ནི་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཐུན་མོང་གིས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་བཀའ་འདྲི་ཞུ་ཡས་ཀྱི་དོན་ཚན་དང་པོ་དེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བསྐྱངས་པའི་རྗེས་སུ་རྒྱ་གར་ནང་ལ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདུག་ཅེས་གསར་འཛུགས་གནང་རྒྱུའི་དགོངས་བཞེད་དེ་ད་བོད་ནས་ཕེབས་ཐོན་གནང་བའི་སྐབས་ལ་ཡ་དེ་འདྲའི་དགོངས་གཞི་ཡོད་པ་ཡིན་ནམ། ཡང་ན་རྒྱ་གར་དུ་ཞབས་སོར་འཁོད་པའི་རྗེས་ལ་ཡ་ཨ་ནི་དགོངས་བཞེད་དེ་འདྲའི་བྱུང་བ་ཡིན་ནམ། ད་སྤྱིར་བཏང་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་ད་འགོ་ཁྲིད་ཀྱི་འགན་འཁུར་དེ་ཁོ་རང་བཞིན་གྱིས་སླེབས་བསྡད་ཡ་ཆགས་བྱས་འདུག་ས་རེད། ཨ་ནི་གཉིས་ནས་ད་སྐབས་དེ་ང་ལྷ་ས་ནས་ཨ་ནི་བོད་ཡོང་དུས་ཙ་ནས་ལྷ་ས་ནས་ཐོན་ཡོང་དུས་ང་མཉམ་དུ་ལ་ཡ་བཀའ་བློན་ཁ་ཤས་ཤིག་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁོ་ར་དངོས་ཡོད་གནས་ཚུལ་ཁོ་ར་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ཅིག་བཀའ་བློན་ཨ་ནི་ཁ་ཤས་ཤིག་མཉམ་དུ་ཡོད་པ་ཡིན་དུས་ཙ་ནས་ད་དེ་བོད་གཞུང་གི་མིང་འདོགས་སའི་གཞི་རུ་ཁོ་ད་ད་ག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ཕྱོགས་གཅིག་ནས་གནས་ཚུལ་དེ་རེད་ལ། གཉིས་ནས་ད་ཨ་ནི་ང་ལྷོ་ཁ་ལ་ཕར་སླེབས་ཚར་བའི་རྗེས་ལ་ད་ལྷ་སར་ཡང་དྲག་གནོན་བྱས་སོང་ཟེར་ཅིག་གནས་ཚུལ་དེ་ཐོས་ཡོང་དུས་ཨ་ནི་དེ་གཡུལ་རྒྱལ་ལྷུན་རྩེ་ལ་ཡ་ཡང་ཅིག་བྱེས་ཀྱི་གཞུང་ཅིག་ཕར་བཙུགས་པ་ཡིན་ཟེར་ནས་ང་ཚོ་བོད་ཀྱི་རྟེན་འབྲེལ་ཞིག་བྱས་བྱས་འདུག་སེ་བྱས་པ་རེད། ད་ལྷ་སར་ལས་ཁུངས་ཁག་ཅིག་ཚང་མ་ལ་འཐོར་ཞིག་ཕྱིན་པ་ཡིན་དུས་ཙང་ནས་ད་བོད་ཀྱི་ང་ཚོ་ཡང་ཅིག་ད་གཞུང་འབྲེལ་གྱི་ཐོག་ནས་ཡང་ཅིག་ད་ང་ཚོ་སྲིད་གཞུང་དུ་བཙུགས་པ་ཡིན་ཟེར་ཅིག་ང་ཚོ་བོད་ཀྱི་གསལ་བསྒྲགས་རུ་བྱས་བྱས་རྟེན་འབྲེལ་རུ་བྱས་བྱས་འདུག་སེ་བྱས་པ་ཡིན། ད་དེ་ག་ཨ་ནི་འདུག་སེ་ད་རྒྱ་གར་ལ་ཚུར་སླེབས་བསྡད་པ་ཡིན་དུས་ཙང་ནས་ད་ག་ད་ངོ་བོ་རུ་ཁོ་ད་འདི་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་གཞུང་། ད་དེ་ནས་ཁྱད་པར་ག་རེ་ཟེར་ལབ་ན་ང་ཚོ་མ་སུ་རི་ལ་སླེབས་ཚར་རེད། ལན་ག་སོགས་བོད་ཀྱི་གོམ་རིམ་དང་པོར་ཁོ་ཛ་དྲག་གི་ད་ང་ཚོའི་གཞུག་གུ་ཨ་ནི་བཙན་བྱོལ་བ་ད་མང་པོ་ཅིག་ཨ་ནི་མར་ཀོ་ལ་དང་དེ་ཚོ་བྱས་ནས་ད་ག་ད་མོན་བརྒྱུད་ནས་རྒྱ་གར་ལ་འབྱོར་བསྡད་ཀྱི་ཡོད་རེད། ཨ་ནི་མེ་ས་མ་རི་ལ་ད་ཁྱོན་ཆེན་པོ་ཅིག་འབྱོར་བྱས། ད་དེའི་ཁ་ཐུག་དེ་ཨ་ནི་གནམ་གཤིས་དེ་ད་སྤྱི་ཟླ་ལྔ་པ་དྲུག་པ་ཆགས་ཡོང་དུས་ད་ཚ་བ་ཆེ་གང་ཁེ་དེ་འདྲ་ཡིན་དུས་ད་ཛ་དྲག་གི་ངེད་ལ་ཕ་གི་ཅིག་བཙན་བྱོལ་བ་འདི་གསར་པ་ད་གསར་པ་སོགས་རེད། ད་བཙན་བྱོལ་འབྱོར་བསྡད་པ་དེའི་དེ་ད་ངེད་ལ་ཕར་ཅིག་ལྟ་རྟོག་བྱེད་ཡག་རེད། ཅིག་ད་འདི་ང་ཚོ་ལས་འགན་རིམ་པ་དང་པོར་བརྩིས་བྱས། ད་འདིའི་ཐེངས་རུ་མ་ཕྲན་བུ་མ་འཇགས་བྱས་བྱུང་བའི་མཚམས་ལ་ཨ་ནི་ང་ཚོ་གཞི་ནས་ད་ང་ཚོ་དེ་བཙན་བྱོལ་སྲིད་གཞུང་གི་ད་ངོ་བོ་དེ་ད་གང་ལྟར་ཅིག་སྤྱི་འཐུས་ཡོད་བསྡད་པ་ཅིག་ད་ཨ་ནི་སྤྱི་འཐུས་ཚོས་ད་དེ་འགན་འཁུར་བླངས་ཡོད་བསྡད་པ་ད་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་བྱས་ནས་གཞི་ནས་ད་ང་ཚོ་ཡ་ཅིག་སྤྱི་འཐུས་ཡ་ཨ་ནི་འོས་བསྡུའི་ཐོག་ནས་ཡ་བཙུགས་ཡ་ད་དེ་ཚོ་བྱས་ཏེ་ཨ་ནི་འགོ་བཙུགས་པ་རེད། བྱས་ནས་གཞི་རྐང་ད་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཡ་ཟེར་མཁན་དེ་སྔ་མོ་ང་ཆུང་ཆུང་སྐབས་ལ་བོད་ལ་ད་ཅིག་ཆུང་ཆུང་གི་སྐབས་ནས་ད་ང་རང་ཚོའི་སྐབས་དེ་ཅིག་ད་རྒྱལ་ཚབ་ཚོས་བོད་སྐད་ཅིག་ཕྱག་ལས་གནང་སྟངས་རོ་ཅིག་དེ་ཚོའི་ཐོག་ནས་འདུག་ཅིག་ད་ག་ད་མ་འདང་ངེས་གནས་ཚུལ་མང་པོ་ཅིག་མཐོང་བསྡད་ཀྱི་ཡོད། ང་གྲོ་མོ་ཕྱིན་བྱས། གྲོ་མོ་ཕར་ཁ་སོ་ད་ཕར་ལམ་དང་ཚུར་ལམ་ཆ་ལོག་ལ་ཨེ་ནི་གཞི་ནས་ཅིག་རྟ་སྒའི་འུ་ལག་གི་དཀའ་ངལ་རུ་ག་འདྲ་ག་འདྲ་ཡོད་པ། དེ་ཚོ་གྲས་དེ་ཨེ་ནི་ང་རས་དངོས་སུ་བོད་སྐད་ད་མཐོང་སྣང་རུ་དེ་ད་གསལ་པོ་ཞེ་པོ་ཞིག་བྱུང་ལ། གཞི་ནས་ད་ང་ཆུང་ཆུང་སྐབས་ལ་ཡ་ཨེ་ནི་ངའི་ད་རྩེད་མོ་རྩེ་རོགས་ད་མང་ཆེ་གད་པ་ཚོ་རེད། རྩེ་ལ་དུས་ཚོད་ནི་རྩེའི་གད་པ་ཚོ་རེད། ནོར་གླིང་ག་དུས་ཚོད་ནོར་གླིང་གི་གད་པ་ཚོ་རེད། ད་གད་པ་ཚོ་མང་ཆེ་ད་གྲོང་གསེབ་ནས་ཡོང་ཤ་སྟག་རེད་མང་ཆེ། ད་ཁོང་ཚོས་ཅིག་གང་ལྟར་ཅིག་ཁྲལ་འུ་ལག་གི་ཅིག་འགྲོ་སྟངས་རོ། ཨེ་ནོ་ཅིག་ད་ཅིག་སྒེར་པའི་གཞིས་ཀ་རེད། ད་ག་ནང་བཞིན་ཅིག་ཆུ་གཞིས་ཁག་ཚོས་ཅིག་འགྲོ་སྟངས་ད་དེ་འདྲ་བྱས་ནི་ད་ཅིག་ཕྱེད་ཀ་སྒྲུང་གི་བཟོ་རོ། ཅིག་ད་ཕྱེད་ཀ་ཡིན་ནི་ཅིག་བདེ་སྡུག་གི་བཟོ་རོ་འདྲ་ད་རྟག་པར་ཐོས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ང་ཚོ་བསྒྱུར་བཅོས་བཏང་དགོས་ཀྱི་ཟེར་ནི་ད་འདི་སེམས་ཤུགས་ཞག་སྐྱེས་བསྡད་ཀྱི་ཡོད། མཐའ་མ་ད་གྲོ་མོ་ནས་ང་ཕར་ལོག་ཚར་བའི་རྗེས་ལ་ད་51 52་ཙམ་དུ་བ་ནས་ལེགས་བཅོས་སྤྱི་ཚོགས་བཙུགས་བྱས། སྐབས་དེ་ང་ཕོད་ཀྱིས་ཐུགས་ཁུར་ཞག་བཞེས་ཡོད་རེད། འདུག་བྱས་ནས་ད་ང་ཚོ་བསྒྱུར་བཅོས་གནང་དགོས་འདུག་ད་འགྲོ་སྟངས་རྙིང་པའི་འགྲོ་སྟངས་འདི་ང་ཚོ་འདང་གི་མི་འདུག་ད་ངས་རིམ་པས་རིམ་པས་བྱས་ནས་བསྒྱུར་བཅོས་གཏོང་ཡག་གི་ལག་ལེན་བཀལ་དགོས་ཀྱི་བྱས་ནས་འདུག་བྱས་ནས་ད་ང་ཚོ་ཅིག་བསྒྱུར་བཅོས་གཏོང་ཡག་གི་འགོ་རབས་དེ་ད་སྔས་མ་ནས་བསམ་ཚུལ་ཡོད་བསྡད་པ་ཅིག་འདུག་ས་རེད། ད་དེ་ནས་ང་ཚོ་རྒྱ་གར་སླེབས་དུས་ད་ཁོ་གང་ལྟར་དུས་ཚོད་གསར་པ་ཅིག་སྒང་སླེབས། ཅིག་སྔར་གྱི་ལམ་དང་ལུགས་སྲོལ་ཅིག་བསྡད་དགོས་ཡག་གི་ཨེ་ནི་དེ་འདྲས་ཀྱི་ཁོ་ཕ་གི་འགལ་རྐྱེན་རུ་ཁོ་ད་ཡོད་མ་རེད། ད་ཅིག་བྱེད་བདེ་པོ་རུ་ཆགས་བྱས་དུས་ཚོད་གསར་པ་ལེའུ་གསར་པ་ཅིག་གི་དུས་དེ་ཁོ་བྱེད་བདེ་པོ་ཆགས་ཡོང་དུས་ད་ང་ཚོ་གོ་སྐབས་འདི་སྒང་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་ད་དམངས་གཙོ་བྱས་ན་ཡག་པོ་འདུག་ཟེར་ནས་འོ་ད་བསམ་ཚུལ་རུ་ཁོ་འདུག་ས་རེད། འདུག་ཟེར་ནས་ད་ང་ཚོ་ཨེ་ནི་རིམ་པས་རིམ་པས་ལག་ལེན་བཀལ་ནས་ད་ལོ་40་ཞིག་འགྲོ་བསྡད་ཀྱི་ཡོད་རེད། ཅིག་དེའི་རིང་ལ་ང་ཚོ་དངོས་གནས་རང་ད་ཅིག་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད་ལ། ཅིག་དམངས་གཙོའི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་ཡོང་ཡག་གི་ད་ང་ཚོས་གོམ་རིམ་མང་པོ་ཞིག་ལག་ལེན་བཀལ་བྱས་གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཡོད་རེད། ད་འོ་གནས་ཚུལ་ཞིག་རེད། དེ་ནས་སྐབས་དེ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གསར་འཛུགས་གནང་རྒྱུ་ལ་ཡ་ཨ་ནི་སྐབས་དེ་གི་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལམ་སྟོན་ཕུལ་རིགས་དེ་འདྲ་བྱུང་ཡོད་པ་ཡིན་ན་མེད་ན། ད་རྒྱ་གར་གཞུང་གིས་ད་ང་ཚོ་ཐོག་མར་མ་སུ་རི་འབྱོར་དུས་ཙ་ནས་ད་ང་བྱས་ཨ་ནི་ཡོངས་འཛིན་རྣམ་པ་གཉིས་རེད། ཨ་ནི་ཨ་མ་ལགས་དང་ང་ཚོ་སྤུན་ཀྱག་ཚོ་བྱས་ཨ་ནི་བཀའ་བློན་ཚོ་བྱས་ད་དེ་མཉམ་དུ་ལ་ཡ་གཞུང་ཞབས་དགའ་རབ་འབྱོར་རེད། དེ་གི་ཅིག་བོད་ཀྱི་འཚོ་བའི་མཐུན་རྐྱེན་གྱི་ཚང་མ་ལོ་རྒྱ་གར་གཞུང་གི་འགོ་སྟོད་རྒྱ་གར་གཞུང་གིས་ནར་གཏོང་བྱས་གནང་བ་རེད། དེ་ནས་ཨ་ནི་ཅིག་དངུལ་གྱི་ཐོག་ནས་ད་དངུལ་ཤོག་བཟོ་ཅིག་བཏང་བྱས་འདུག་ཟེར་ན་ད་ག་ན་ང་ཚོ་ཕ་གིའི་སྒྲིག་འཛུགས་རུ་ཟེར་ནས་མི་འདུག་ང་ཚོ་འདི་དེ་རུ་འདི་ཕ་གི་འཚོ་ཡག་འདི་ཕ་གི་རྒྱ་གར་གཞུང་གིས་ད་དུས་ད་ལྟ་བར་དུ་གང་ལྟར་མི་རྒྱ་གར་གཞུང་གིས་རོགས་རམ་གནང་བྱས་ད་འདུག་བསྡད་པ་རེད། དེ་ལས་སྤྲོས་ཏེ་ཡང་ཅིག་ང་ཚོའི་ཅིག་སྒྲིག་འཛུགས་ལ་བཏང་ཐོག་ལ་ཡང་ཅིག་རྒྱ་གར་གཞུང་ལ་ཅིག་བཀའ་སློབ་ཞུ་ཡག་བཟོ་རོགས་ཅིག་རྒྱ་གར་གཞུང་གིས་ལམ་སྟོན་གནང་ཡག་བཟོ་འདི་ག་གེ་ཡོད་མ་རེད། ད་ང་ཚོའི་འདི་སློབ་གསོའི་ནང་ལ་ད་རྒྱ་གར་གཞུང་ལ་ཡ། ལྷག་པར་དུ་ཨ་ནི་པཎྜི་ཏ་ནེ་རུ་སྐུ་སྒེར་གྱི་ཐོག་ནས་ཁོ་རང་གིས་ཐུགས་ཁུར་ཞེ་པོ་བཞེས་སོང་ལ་ཐུགས་སྣང་ཞེ་པོ་ཞིག་གནང་གི་འདུག་ལ། ཨེ་ནི་ངས་ད་ཅིག་སློབ་གྲྭ་འཛུགས་ཕྱོགས་སློབ་གྲྭ་བཙུགས་དགོས་ཡག་གི་རྒྱུ་མཚན་དེ་ཚོ་ཞུས་པ་ད་ནེ་རུ་རང་གིས་ད་འདི་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་ད་སློབ་གྲྭ་བཙུགས་དགོས་རེད། སློབ་གྲྭ་ཟུར་དུ་བཙུགས་དགོས་རེད། ཨ་ནི་སློབ་གྲྭའི་ནང་ལ་བོད་སྐད་ཅིག་རྩ་བའི་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་གི་ཡི་གེ་འདི་དབྱིན་ཇིའི་ཡི་གེ་བྱས་ན་ཡག་གི་རེད། འདི་རྒྱལ་སྤྱིའི་སྐད་ཡིག་རེད། ཨ་ནི་མ་འོངས་པ་ལ་ཡང་ཕན་ཐོགས་ཆེ་ཡོང་གི་རེད་ཟེར་ནས། ཨ་ད་ནེ་རུ་རང་གིས་དེ་ཚོ་སྤྲད་དེ་ཐུགས་ཐག་གཙང་མ་བཅད་ནས་ང་དེ་ཚོ་བཀའ་མོལ་བྱུང་བཀའ་སློབ་བྱུང་། དེ་མིན་ང་ཚོ་ཡང་ཅིག་ བོད་གཞུང་གི་ཅིག་སྒྲིག་འཛུགས་འགྲོ་སྟངས་དེ་ཚོ་ཐོག་ལ་ཡང་རྒྱ་གར་གཞུང་གི་ཅིག་ལམ་སྟོན་ཅིག་ཡང་བཀའ་འདྲི་ཞུ་ཡ་འདྲའི་ཁོ་འབྲེལ་བ་ཟེར་གྱི་ཡོད་མ་རེད་ལ། དེ་འདྲའི་འབྲེལ་བ་ག་གེ་ཡོད་མ་རེད། ད་ང་ཚོ་གཞིས་ཆགས་ཚུགས་ཡ་ད་ཡང་དེ་ཚོའི་ཁྲལ་འགྲོ་སྟངས་ཡིན་ན་མི་གཙོ་བོ་མི་རྒྱ་གར་གཞུང་གི་ད་གཙོ་བོ་ཁུར་བཞེས་བཞིན་གནང་བ་རེད། ད་དེ་ནས་ང་ཚོ་ཁག་ཁག་རེད། ད་ལྟའི་ལོ་རྒྱུས་ལ་འདུག་བལྟས་པའི་སྐབས་ལ་ཡ། སྐབས་དེ་དུས་བོད་མི་མང་པོ་ཞིག་གིས་ད་ཅིག་ལོ་ཁ་ཤས་རིང་མ་གཏོགས་རྒྱ་གར་ནང་ལ་ཡ་བཙན་བྱོལ་བྱས་ནས་གནས་དགོས་མ་རེད་བསམ་པའི་བསམ་བློ་བྱུང་ཡོད་རེད། ཡིན་ན་ཡང་ད་བཙན་བྱོལ་བོད་གཞུང་གི་བཀོད་སྒྲིག་འོག་ལ་ཡ་རྒྱ་གར་གྱི་ད་ས་གནས་མང་པོ་ཅིག་གི་ནང་ལ་ཡ། བོད་མིའི་གཞིས་ཆགས་ལོག་གསར་འཛུགས་གནང་ཡོད་རེད། བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཇི་འདྲ་ཞིག་གི་ཐོག་ལ་ཡ་ཨ་ནི་བོད་མིའི་གཞིས་ཆགས་དེ་གའི་ལོག་གསར་འཛུགས་གནང་ཡོད་པ་ཡིན་ན། གཞི་རྐང་ད་སྐབས་དེ་ང་ཚོ་བོད་པ་ཚང་མ་ལོ་ད་ཅིག་ལས་ན་ཅིག་ལོ་ད་ཅིག་40་50་འགོར་གི་རེད་བསམ་པ་ད་ད་ཧ་ལམ་བསམ་བློ་ནང་ལ་ཡོད་མ་རེད། ད་ཅིག་ལོ་ཤས་ནང་ལོགས་འགྱུར་བ་ཅིག་ཡོང་བསམ་པས་ད་ང་ཚོ་ཚང་མ་ལོ་བསམ་བློ་དེ་ཡོད་རེད། རེད་དེ་ཡིན་ནའི་ཕར་ལག་ལེན་འཁེལ་དུས་ཙང་ནས་འགོ་སྟོད་ནས་ནམ་རྒྱུན་ངས་འདི་རྟག་པར་བཤད་བསྡད་ཡ་དེ་རེད། ད་ང་ཚོས་རེ་བ་དེ་བཟང་ཤོས་ཤིག་ལ་རྒྱབ་དགོས་རེད། ཡིན་ནའི་གྲ་སྒྲིག་བྱེད་ཡ་དེ་སྡུག་ཤོས་ཅིག་སྒང་ང་ཚོ་གྲ་སྒྲིག་བྱེད་དགོས་རེད་ད་ཟེར་ནས། ད་འདི་ང་ཚོ་དང་པོའི་རྩ་བསམ་བློའི་ཅིག་ཁོ་ག་སོགས་རེད་བོད་ཀྱི་འཁྱེར་སོ་ཁོ་དེ་འདྲ་ཞིག་འཁྱེར་བྱས་སོ། དེ་འདྲ་ཡིན་པ་ཡིན་དུས་བསམ་བློའི་ནང་ལ་ད་ལོ་ཤས་ནང་ལོགས་ལ་ཅིག་ད་འགྱུར་བ་རུ་ཡོང་ངེས་བསམ་མི་ཡོང་ངེས་བསམ་པའི་རེ་བ་ད་ཚང་མ་ལོགས་ལ་ཡོད་རེད། ཡོད་རེད། དེ་ཡིན་ནའི་ད་ལག་ལེན་ངོ་མ་འཁེལ་དུས་ད། གཅིག་བྱས་ན་བས་མི་ཐོག་ནས་མི་ཐོག་ཐོག་སྲིད་པའི་ཡོང་སྲིད་ཀྱི་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་གཞིས་ཆགས་ཁག་དེ་ཅིག་བོད་མི་འདུས་སྡོད་ཁེ་གཙང་རུ་ཅིག་ད་དེ་བྱུང་བ་ཡིན་ན་མི་རིགས་ཁོ་ར་གཙང་མ་ཅིག་རྒྱུན་འཛིན་རུ་ཐུབ་ཀྱི་རེད། ཨེ་ད་ག་ནང་བཞིན་གྱི་བོད་པའི་གོམས་གཤིས་དེ་ཁོ་སྤྱི་ཚོགས་བདེ་རུ་ཅིག་ཁ་གཙང་བྱུང་བ་ཡིན་ན་བོད་པའི་གོམས་གཤིས་ཅིག་ཟིན་ཡག་ལ་ཕན་ཐོགས་ཡོང་གི་རེད། ད་འདུག་བྱས་ནས་བསམ་བློ་བང་རུ་འདུག་སེ་བསྒྲིགས་པ་རེད། གང་ལྟར་གནས་ཚུལ་འདུག་སེ་ཆ་ནས་བསམ་བློ་བཏང་ནས་གྲ་སྒྲིག་བྱས་ཀྱི་འདུག་སེ་གྲ་སྒྲིག་བྱས་པ་རེད། སྐབས་དེ་ད་ང་ཚོ་རེ་བ་ལ་ད་ཅིག་ད་ས་ཆ་ས་སྟོང་ལོ་ཆེན་པོ་ཞིག་ནང་ལོགས་ལ་ང་ཚོ་བོད་མི་བཙན་བྱོལ་བ་ད་གང་ཕོན་ཆེ་ཆེ་ཞིག་གི་ས་ཆ་གཅིག་སྒང་ལ་ཡ་ཨེ་ནི་ཕ་གཞིས་རུ་ཆགས་ནས་བསྡད་ཐུབ་པ་བྱུང་ན་བསམ་པའི་དེ་འདྲའི་གི་ད་བསམ་བློ་ད་བྱུང་བ་རེད། ད་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཡ་ཨེ་ནི་མི་ཁྲི་ཁ་ཤས་ཤིག་སྡེབ་གཅིག་ལ་ཡ་ཨེ་ནི་ས་གཅིག་སྒང་བསྡད་ཐུབ་ཡ་ཟེར་མཁན་ཁོ་དངོས་ཡོད་གནས་ཚུལ་ནི་ད་ཁོ་རིན་ཐང་མེད་ཐུབ་པ་ཞིག་ད་འགྲུབ་ཐབས་མེད་ཐུབ་པ་ཞིག་ཆགས་བྱས། ཨེ་ནི་འོ་ད་རྒྱ་གར་ནང་གི་ཅིག་གི་ད་མངའ་སྡེ་ཁག་མང་པོ་ཞིག་ལ་ཡ་སྐབས་དེ་ད་ནེ་རུས་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་རྒྱ་གར་མངའ་སྡེ་ཡོངས་རྫོགས་ལ་ཡ་ཕྱག་བྲིས་གནང་བྱས། ད་བོད་པ་འདུག་སེ་ཡོད་རེད། དེ་དེ་གི་ནི་ཕར་གཞིས་ཆགས་བྱེད་ཐུབ་ཡག་གི་ས་ཆ་ཨེ་ནི་ཅིག་ད་ལྟོས་ས་ལྟོས་འཇོག་གི་ད་ཕྲན་བུའི་ས་སྲིད་ས་རུ་དེ་འདྲ་ཅིག་ཨེ་ནི་ས་ཆ་ཞིག་དགོས་ཀྱི་རེད་ཟེར་ནས་མངའ་སྡེ་ཡོངས་རྫོགས་ལ་ཡ་ཕྱག་བྲིས་གནང་། ད་དེ་ནས་གཙོ་བོ་མཱི་སོར་མངའ་སྡེས་མཚོན་པའི་ཨེ་ནི་མངའ་སྡེ་མང་པོ་ཅིག་གིས་དེ་ཡ་བརྡ་ལན་རུ་ཅིག་ཕུལ། ཨོ་དེ་གཞི་བཞག་གི་ཐོག་ནས་ཨེ་ནི་ད་ང་ད་བོད་ཀྱི་ས་ཆའི་ས་འཕྲོད་ལ་གཞིགས་པའི་ཨེ་ནི་བོད་མི་ཅིག་སྟོང་ཕྲག་ཁ་ཤས་ཁ་ཤས་རུ་འདུག་སེ་གཞིས་ཆགས་བྱས་བྱས། སྐབས་དེ་དུས་ནས་ད་སྔོན་ལ་ད་ས་ཆ་གཅིག་སྒང་ལ་མི་ཁྲི་ཁ་ཤས་ཤིག་རུག་རུག་བྱས་བསྡད་ཐུབ་ཡ་ད་འགྲུབ་ཐབས་ཁོ་རང་མེད་པ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ད་བོད་མི་ཞིག་སྟོང་ཕྲག་ནས་མར་ས་རུ་ཞིག་འདུག་ཟེར་ནས་ད་གཞིས་ཆགས་བྱེད་ཐུབ་ན་ཡག་པོ་ཡོང་བ་ཟེར་ནས་དེ་བ་ད་དང་པོ་ནས་ང་ཚོ་དམིགས་ཡུལ་བཟུང་བྱས་འདུག་སེ་བྱས་པ་རེད། ད་ད་ཆ་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ད་ལོ་50་ཉེ་བ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ལོ་རྒྱུས་འདིའི་རིང་ལ་ཡ་ད་བོད་མི་ཚོའི་རང་དབང་འཐབ་རྩོད་ལ་ཡ་དཀའ་ངལ་དང་ཡང་བཟང་ཕྱོགས་ཀྱི་གྲུབ་འབྲས་སྣ་ཚོགས་བྱུང་ཡོད་པ་དེའི་ཁོངས་སུ་ནི་ད་བར་གྱི་གྲུབ་འབྲས་དེ་གའི་དེ་ཚད་གཞི་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་པ་ཡིན་ན། ད་འདས་པའི་ལོ་40་དེ་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། ད་བཙན་བྱོལ་གཅིག་གི་ངོས་ནས་བཤད་ན། ད་དེང་སང་འཛམ་བུ་གླིང་འདིའི་སྒང་ལ་ད་ང་ཚོ་ཅིག་ངོ་ཤེས་པའི་ཅིག་ད་གྲོགས་པོ་རྙིང་པ་དེ་འདྲས་སྔ་མོ་ང་ཚོ་ཅིག་59 60་ཐམ་པ་ད་ཐོག་མར་ཅིག་བཙན་བྱོལ་ཆགས་པའི་ཁ་ཐུག་ལ་ཡ་ཅིག་བོད་པ་འབྲེལ་བ་ཡོད་བསྡད་པ་རེད། ཅིག་དེ་བ་ཅིག་རོགས་བྱེད་མཁན་ད་དེ་ཚོའི་དགའ་པོ་དགའ་མོ་ཆགས་བྱས་ཡོད་བསྡད་པ་དེ་ཚོ་གྲས་ད་ཚང་མས་ཅིག་མཐོང་ཚུལ་གཅིག་གྱུར་ལ་ཡ་ད་བོད་མི་བཙན་བྱོལ་བ་དེ་ཡིན་ཏེ། ད་བཙན་བྱོལ་བ་པའི་གྲ་འགྲིག་ཤོས་ཅིག་དང་བཙན་བྱོལ་བའི་ནང་ལོགས་ནས་པའི་གྲ་འགྲིག་ཤོས་ཅིག་དང་ཚགས་ཚུད་ཤོས་ཅིག་རེད་ཟེར་ནས་ད་ཚང་མས་དེ་འདྲ་ཅིག་མཐོང་བསྡད་ཀྱི་བཤད་བསྡད་ཀྱི། ཨེ་ནི་རོགས་རམ་གང་བྱས་པ་དེ་ཡིན་ཏེ། པའི་གི་ཅིག་བར་ལག་ཕོ་སེ་རུ་མེད་བསྡད་པ། པའི་གི་རོགས་རམ་གང་བྱས་པ་དེ་ཡིན་ཏེ་གྲུབ་འབྲས་མཐོང་ཡག་ཡོད་བསྡད་པ་ཅིག་ཆགས་བྱས་ཡག་པོ་ཆགས་རེད་ཟེར་ནས་བསྔགས་བརྗོད་ཞིག་བསྡད་རབས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་ང་རང་ཚོ་བོད་མི་བཙན་བྱོལ་བ་ཅིག་ཡིན་པའི་ངོས་ནས་ད་ང་ཚོ་བཙན་བྱོལ་བ་བྱེད་ཡག་འདི། ཨེ་ནི། ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་རེད། རེད་མ་གཏོགས་ཅིག་རང་བཞིན་གྱིས་ཨེ་ནི་ང་ཚོས་ཅིག་སོ་སོའི་ལུང་པའི་ནང་ལོགས་ལ་ཡ། ཅིག་བོད་ཀྱི་མི་སེར་ལྟ་སྐྱེལ་རུ་འདྲ་བྱས་བྱས་ང་ཚོ་བཙན་བྱོལ་ལ་ཆགས་བསྡད་པ་ཡིན་མ་རེད། ཡང་ང་ཚོ་ནང་འཁྲུག་ཤོར་བྱས་བཙན་བྱོལ་ཆགས་པ་ཡིན་མ་རེད། ཡང་ཅིག་རང་བཞིན་འབྱུང་བའི་གནོད་པ་རུ་བྱུང་བྱས་བཙན་བྱོལ་ཆགས་པ་ཡིན་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ ད་ཁོ་རང་བཙན་བྱོལ་ཆགས་པའི་ཉིན་མོ་འདི་ནས་ལས་འགན་དང་དམིགས་ཡུལ་ངེས་ཅན་ཞིག་ཡོད་བསྡད་པ་རེད། ད་དེ་འདྲ་ཞིག་གི་ད་ལས་འགན་དང་དམིགས་ཡུལ་དེའི་ཐོག་ལ་ང་ཚོ་ད་ལྟ་བར་དུ་ད་ག་རེ་ག་རེ་བསྒྲུབས་ཡོད་རེད་ཟེར་ལབ་པ་ཡིན་ད་ཕྱོགས་གཅིག་ནས་བོད་ཀྱི་ཆོས་དང་རིག་གཞུང་གཙོ་ཆེ་ཤོས་ཡིན་ཞིག་སངས་རྒྱས་ཀྱི་ཆོས་དེ་ཡིན་དེ་ད་ང་ཚོ་རྒྱ་གར་ནང་ལོགས་ལ་བཙན་བྱོལ་བའི་ནང་ལོགས་ལ་ཅིག་རྟེན་གཞི་རུ་ད་ཡ་ཐག་ཆོད་ཚུགས་བྱས། འགལ་རྐྱེན་ད་མང་པོ་ཡོད་རེད་དེ་ཡིན་ནའི་ད་གནས་ཚུལ་དེ་འདྲ་ཞིག་གི་འོག་ནས་ད་ཕལ་ཆེར་གྲུབ་འབྲས་ཕལ་ཆེར་ད་ཡག་པོ་ཞེ་དྲག་རེད་བསམ་པ་ཅིག་མཐོང་བསྡད་ཡ་ཅིག་ད་གནས་ཚུལ་འདི་རེད། དེ་ནས་བོད་མིའི་རང་དབང་འཐབ་རྩོད་བྱེད་ཡག་གི་ཐོག་ལ་ད་59 60་ཅིག་དེ་ཚོའི་འགོ་སྟོད་ལ་ཡ་ད་འཛམ་གླིང་རྒྱལ་ཚོགས་ལ་ཅིག་ཞུ་ཡག་གི་ད་གཙོ་བོ་རུ་ཅིག་བྱས་ཤིག་འདུག་ས་རེད། ཨ་ནི་རྒྱལ་ཚོགས་ནས་གྲོས་ཆོད་ཐེངས་གསུམ་ཅིག་བཞག་བྱས་ཡོད་རེད་ལ། གང་ལྟར་རྒྱལ་ཚོགས་ནང་ལོགས་ལ་ཡ་ཁོ་རང་བོད་ཀྱི་བོད་དོན་གྱི་གནས་ཚུལ་འདི་གླེང་བྱས་ད་བོད་ཀྱི་ཡིག་ཆའི་ནང་ལ་འཁོད་བྱས་བསྡད་བསྡད་ཡོད་རེད། ད་དེ་ནས་ད་འཛམ་བུ་གླིང་འདི་སྒང་ད་བར་སྐབས་ནས་གཙོ་ཆེ་ཤོས་ད་རྒྱ་ནག་དང་མཉམ་དུ་ལ་ང་ཚོ་ཐད་ཀར་ད་སྐད་ཆ་བཤད་བྱས་ད་གང་ལྟར་ཅིག་གཉིས་མོས་ཀྱི་ཐབས་ལམ་ཅིག་ཕར་རྙེད་ཡག་གི་ད་འབད་རྩོལ་ད་རིམ་པ་བྱས་བྱས་རྩ་བའི་བསམ་བློ་འདི་ད་73་གི་ཡས་མས་ནས་ང་ཚོ་བསམ་བློ་འདི་དེ་འདྲ་ཞིག་ད་ཕར་ག་སོག་རེད་རྡོག་རུ་བསྒྲིལ་བྱས་བསམ་བློ་དེ་འདྲ་ཞིག་གི་ཐོག་ལ་ཐག་རུ་བཅད་ནས་ད་འོ་པང་དུ་བསྒྲིལ་བ་རེད། ད་དེ་ལུགས་ཀྱིས་ནི་79་འི་ལོ་འགོ་ནས་བཟུང་ཅིག་ད་རྒྱ་ནག་དང་ཐད་ཀར་འབྲེལ་བ་བྱས་འགོ་ཚུགས་ཡོང་དུས་ནི་ལམ་ཁ་ཟླ་བའི་སྒང་ལ་ང་ཚོ་བསམ་བློའི་ནང་ལ་བང་རུ་བསྒྲིགས་ཚར་ནས་ཡོད་པ་ཡིན་དུས་ད་ལམ་ཁ་ཟླ་བའི་སྒང་ལ་ཡང་ཕྱིན་བྱས་ཏེ་དུས་ད་ལྟ་བར་དུ་འདུག་སེ་ཕྱིན་པ་རེད། ད་འདི་གིས་ད་ལྟ་དངོས་སུ་རྒྱ་ནག་གཞུང་དང་གོ་བསྡུར་བྱས་ནས་འབྲས་བུ་འདི་འདྲ་ཞིག་བྱུང་ཟེར་ནས་ང་ཚོ་བསྟན་ཡག་ད་ཡོད་མ་རེད་དེ། ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ད་ང་ཚོའི་ལངས་ཕྱོགས་འདི་རྒྱུ་མཚན་ལྡན་པ་ཅིག་ད་ཡོད་བསྡད་པ་ཅིག་ད་དེ་རྒྱ་ནག་གཞུང་གིས་ད་གནང་སྟངས་འདི་ད་ཅིག་ག་སོག་རེད་བོད་སྐད་བུ་སུ་དོག་པོ་ཅིག་ད་དེ་འདྲའི་གི་ཐོག་ནས་ད་མཐོང་ཚུལ་གསལ་པོ་ཞིག་ཆགས་ནས་བོད་དོན་གྱི་ཐོག་ལ་རང་བཞིན་གྱིས་ད་བདེན་རྒྱབ་དང་ཤ་ཚ་སླེབས་བསྡད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་རྒྱ་རིགས་ནང་ལོགས་ནས་ད་ཅིག་ང་ཚོས་དེ་དབུ་མའི་ལམ་གཉིས་མོས་ཀྱི་ད་ཅིག་ཐབས་ཤེས་ཕར་བཙལ་ཡ་དེ་ཐོག་ལ་ཨ་ནི་རྒྱ་རིགས་ནང་ལོགས་ནས་ད་མང་པོ་བོད་པའི་གནས་ཚུལ་ཤེས་མཁན་ད་མང་པོ་ཅིག་གིས་དེ་རྒྱབ་སྐྱོར་གཙང་མ་བྱས་བྱས་ད་འདུག་ཟེར་ནས་ཡོང་བསྡད་ཡ་དེ་ཕལ་ཆེར་འབྲས་བུ་བཟང་པོ་རེད་བསམ་དྲན་གྱི། ཡང་ཅིག་དེ་དང་ཆབས་ཅིག་ང་རང་ཚོ་ཅིག་བོད་པའི་ངོས་ནས་ད་སོ་སོ་ལུང་པ་བྲལ་བྱས་ད་རྐྱེན་ཆག་ད་བསམ་དུ་མེད་པ་ཞིག་བྱུང་བ་རེད། བོད་ཀྱི་ལོ་རྒྱུས་ནང་ལ་མ་གྲགས་པ་ཞིག་བྱུང་བ་རེད། དེ་ཡང་ཕྱོགས་གཅིག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ད་བོད་མི་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་དང་ཨ་ནི་ལྷག་པར་བོད་ཀྱི་མིའི་ཅིག་གོམས་གཤིས། ཨ་ནི་བོད་པའི་ཨ་ནི་ཐུན་མོང་མ་ཡིན་པའི་ཅིག་ཨ་ནི་བཟང་པོའི་རིག་གཞུང་། ཨ་ནི་དེ་དང་འབྲེལ་བའི་ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་མཁན་གྱི་སངས་རྒྱས་ཀྱི་བསྟན་པ་འདི་ཨ་ནི་ཅིག་ངོ་བོ་རུ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ཡང་འཛམ་བུ་གླིང་འདི་སྒང་ལ་གཞི་ནས་ཅིག་ངོ་སྤྲོད་གསལ་པོ་ཅིག་ད་ཡོང་ཡག་ཅིག་གོ་སྐབས་ཅིག་བྱུང་བ་རེད། ད་དེ་འདྲས་ཀྱི་རྐྱེན་པས་ཡང་ཅིག་ཧ་ལམ་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ང་རང་ཚོ་འགྲོ་བ་མི་སྤྱིའི་ཅིག་བསམ་བློ་ལ་ག་ལ་གང་འཚམ་གྱི་ཡང་ཅིག་བོད་ཀྱི་ཕན་ཐོགས་ཡོང་བའི་བོད་ཀྱི་ཞལ་འདེབས་རུ་ཕལ་ཆེར་འགྲུབ་ཡོད་རེད་བསམ་དྲན་གྱི་འདུག་ད་ང་ཚོ་ད་བར་གྱི་གྲུབ་འབྲས་རུ་དེ་འདྲ་ཅིག་ད་ཅིག་ལ་ཡང་ངོས་འཛིན་བསྡད་ཀྱི་ཡོད། དེ་ནས་མཐའ་མ་དེ་ལ་ཡ་ད་བོད་མི་ཚོ་གཞིས་བྱེས་གཉིས་སུ་ཁ་བྲལ་ནས་ལོ་50་ལ་ཉེ་བ་འདུག་ཅེས་སོང་ཡོད་ན་ཡང་། བོད་ཕྱི་ནང་གཉིས་སུ་བོད་མིའི་འཐབ་རྩོད་ཀྱི་ནུས་ཤུགས་དེ་ད་ཇེ་ཆེར་འགྲོ་བཞིན་པ་ཡོད་པ་སོང་ཙང་། མི་རབས་གསར་པ་རྣམས་ལ་ཡ་ད་བོད་མིའི་འཐབ་རྩོད་དེ་རྗེས་ཤུལ་སྐྱོང་མཁན་ཡིན་པ་སོང་ཙང་། ཁོང་ཚོ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་དང་གདེང་འཇོག་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན། ད་འདས་པའི་ལོ་ད་40འམ་50་ཅིག་དེའི་རིང་ལ། ད་མི་སྒེར་པ་གཅིག་གི་མི་ཚེའི་ཐོག་ནས་བཤད་པ་ཡིན་ན་དུས་ཡུན་གང་ལ་གང་འཚམ་གྱི་རིང་པོ་རེད། ད་དེའི་ནང་ལ་ང་ཚོ་མི་ཐོག་ཁ་ཤས་ཕྱིན་ཚར་རེད། མི་ཐོག་ཁ་ཤས་ཕྱིན་པ་རེད་དེ། ཡིན་ནའི་མི་ཐོག་གསར་པ་གཞོན་པ་དེ་གིས་ཡང་མི་ཐོག་རྒན་པའི་ལས་འཕྲོ་དེ་བསྐྱལ་བྱས་གཞུག་གུ་མཐུད་བྱས་བོད་ནང་ལ་ཡིན་ནའི་ད་ག་ནང་བཞིན་བྱས་ནས་ད་མི་ཐོག་གཞོན་པ་ཚོས་ད་དེ་སྔའི་བོད་ད་རྙིང་པ་ཟེར་ནས་མི་འདུག་གང་ལྟར་ཅིག་རྒྱ་མི་མ་ཡོང་གོང་གི་བོད་ཀྱི་གནས་ཚུལ་མཐོང་མྱོང་ཐོས་མྱོང་མེད་དེ་ངས་དེ་ཚོའི་གྲས་དེ་ད་ དེ་རིང་ཁ་སང་ཅིག་བོད་རང་དབང་རྩོད་ལེན་བྱེད་ཡག་གི་པའི་འགན་རུ་པའི་རྐང་འཁྱེར་མཁན་ཆགས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་ལ་ང་ཚོ་བཙན་བྱོལ་བའི་ནང་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་ད་མི་ཐོག་རྒན་པ་ཚོ་ད་ན་རྒས་རྩིས་རྡིབ་འདུག་བྱས་ནས་ད་ག་ལེ་ག་ལེ་ལ་ཕར་ཟད་འགྲོ་གི་ཡོད་རེད། ཡིན་ནའི་ད་གཞུག་གུ་ད་གཞོན་སྐྱེས་དེ་ཡར་མཐུད་བྱས་ད་ཡོང་བསྡད་ཀྱི་ཡོད་རེད། ས་ད་འཛམ་བུ་གླིང་འདི་སྒང་གི་མི་རིགས་གང་དང་གང་ཡིན་ན་ཡང་ད་སོ་སོའི་ཐོབ་ཐང་རྩོད་ཡ་ཟེར་མཁན་འདི་དཔུང་སྟོབས་ཀྱི་ཐོག་ནས་ཐོབ་ཐང་རྩོད་ཡ་ཞིག་མ་རེད། གཙོ་ཆེ་ཤོས་བདེན་པའི་ཐོག་ནས་ད་རྩོད་དགོས་ཀྱི་ཡོད་རེད། ང་རང་ཚོ་ལ་བདེན་པ་དེ་ཡོད་པ་རེད། སུས་བསྟན་ནས་ད་འདི་ང་ཚོ་བདེན་པའི་རང་བཞིན་གྱི་ད་འཐབ་རྩོད་ཅིག་ཡིན་པ་ད་སུས་བསྟན་ནས་གསལ་པོ་ཞེ་དྲག་རེད། ད་ཡིན་ནའི་བདེན་པ་ཡོད་པ་ཙམ་གྱིས་ཆོག་གི་མ་རེད། བདེན་པའི་ནུས་པ་དེ་ཡོད་པའི་ཐོག་ལ་ཐབས་ཤེས་ཨ་ནི་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ལ་ཤེས་ཡོན་དགོས་ཀྱི་ཡོད་རེད། ཉམས་མྱོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་བོད་མི་གཞིས་བྱེས་ག་པ་ལ་ཡིན་པ་ཡིན་ནའི་ད་ཡོན་ཏན་ལ་དང་དོད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཡོན་ཏན་དེ་ཡང་དེང་རབས་ཀྱི་ཡོན་ཏན་དེ་དང་ཆབས་ཅིག་སོ་སོ་རང་ཉིད་ཀྱི་གནའ་རབས་ནས་ཡོད་བསྡད་པའི་བཟང་པོའི་ཡོན་ཏན་དེ་གཉིས་ཟུང་དུ་འབྲེལ་བ་ཞིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ང་རང་ཚོ་གནའ་རབས་ནས་ཡོད་པའི་བཟང་པོའི་ཡོན་ཏན་བཤད་ཡོང་དུས་ད་རྩ་བ་རང་ད་རིག་གཞུང་ཟེར་ལབ་ན་མི་སྡེ་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། མིའི་སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། ཆོས་དད་ཟེར་ལབ་ན་སོ་སོ་སྒེར་པ་ཞིག་གི་ད་འབྲེལ་བ་སླེབས་ཡོང་གི་ཡོད་རེད། སྒེར་པ་ཞིག་གི་གནད་དོན་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སྤྱི་ཚོགས་ལ་འབྲེལ་བ་ཡོད་བསྡད་པའི་རིག་གཞུང་ཐུན་མོང་མ་ཡིན་པ་དེ་སྒེར་དང་འབྲེལ་བ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཆགས་ཡོད་བསྡད་པ་ཅིག་ཆགས་བསྡད་དུས། སྤྱི་ཡོངས་ནས་ང་རང་ཚོ་བོད་མི་མང་ཆེ་འདི་ད་སངས་རྒྱས་ཀྱི་ཆོས་ཀྱི་ད་རྗེས་འབྲང་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ང་རང་ཚོས་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་བྱེད་དང་མི་བྱེད་སོ་སོ་རང་གི་ལག་པ་རེད། ཡིན་ན་དད་པ་བྱས་པ་ཡིན་ན། གང་ལ་དད་པ་བྱེད་སའི་ཆོས་འདི་ག་འདྲ་ཅིག་ཡིན་པ་འདི་དོ་སྣང་བྱས། སློབ་སྦྱོང་བྱས། རྩད་གཅོད་བྱེད་དགོས་པ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ཚོ་དེ་སྔ་བོད་ནང་ལ་ཡིན་ནའི་ཅིག་ད་སློབ་གཉེར་རྒྱག་ཡ་ཟེར་མཁན་འདི་ཧ་ལམ་ཅིག་ཕྱོགས་གཅིག་ནས་ད་དགེ་འདུན་རབ་ཏུ་བྱུང་བ་ཚོ་ལ་ཁྲིད་བསྡད་པ་ལྟ་བུ་ཞིག་དང་། དེའི་ནང་ཚན་ནས་ཨ་ནི་ཅིག་བཤད་གྲྭ་སློབ་གཉེར་ཁང་དེ་འདྲ་ལ་ཡོད་བསྡད་པའི་ཨ་ནི་དགེ་འདུན་པ་ཚོས་སློབ་སྦྱོང་བྱེད་པ་མ་གཏོགས། སྤྱི་ཡོངས་ཀྱི་པའི་དགེ་འདུན་པ་དམངས་ཀྱིས་ཧ་ལམ་ཅིག་སློབ་སྦྱོང་བྱེད་དགོས་ཟེར་མཁན་འདི་དེ་ཙམ་རང་ཅིག་ད་གོ་གི་མེད་པའི་བཟོ་འདྲ་ཅིག་ད་དེ་འདྲའི་ང་ཚོ་མཐོང་ཚུལ་འདི་མཐོང་ཚུལ་ནོར་འཁྲུལ་རེད་ཤག་ད་ཆོས་ལ་དད་པ་ཅིག་ཡོད་མཁན་ཅིག་ཡིན་ཕྱིན་ཆད་ལ་ངེས་པར་དུ་རྒྱ་ཆེ་ཆུང་ལ་མ་ལྟོས་པའི་སློབ་སྦྱོང་བྱས་ནས་ཆོས་ཀྱི་གནད་འགག་ག་འདྲ་ག་འདྲ་ཡིན་པ་འདི་རྩད་གཅོད་བྱས་བྱས་ཤེས་པ་ཞིག་བྱ་འདི་ཧ་ཅང་གལ་ཆེན་པོ་རེད། འདི་ང་རང་ཚོས་སྤྱི་ཡོངས་ཀྱི་མི་བོད་ལ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་རེད་ཟེར་ནས་ཟེར་གྱི་ཡོད་རེད་དེ། ངོ་ཐོག་ཞིབ་ཚགས་པོ་ཐོག་བསམ་བློ་བཏང་ན་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཚད་དེ་ཧ་ཅང་སྐྱོ་བོ་རེད། ས་ད་འདི་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ང་ཚོ་ཡར་རྒྱས་གཏོང་གི་ཡོད་པ་ནང་བཞིན། ཆོས་ཀྱི་ཤེས་ཚད་དེ་ངེས་པར་དུ་ནུས་པ་བཏོན་བྱས་ཨ་ནི་ཡར་རྒྱས་གཏང་དགོས་རེད་ཤག་མ་གཏོགས་ཅིག་ཆོས་ལ་དད་པ་ཡོད་ཙམ་ཕ་མེས་ནས་མར་ཅིག་ད་གོམས་གཤིས་འཇགས་བསྡད་པ་དེ་ཙམ་གྱིས་ཨ་ནི་ཆོག་ཤེས་བྱས་བྱས་ཨ་ནི་ཅིག་གཟུངས་སྔགས་འདྲ་བགྲངས། ཨ་ནི་ཕྱག་འཚལ་སྐོར་སྦྱོང་འདྲ་བྱས། དེ་ལས་སྤྲོས་ཏེ་ཅིག་སངས་རྒྱས་ཀྱི་ཆོས་ཀྱི་ངོ་མ་ག་འདྲ་ག་འདྲ་ཡིན་པ་འདི་རྩད་གཅོད་ཡང་མ་བྱས། དོ་སྣང་ཡང་མ་བྱས། ཨ་ནི་ཤེས་ཚད་སྐྱོ་པོ་ཞེ་པོ་ཅིག་སྒང་བསྡད་པ་ཡིན་ན་དེ་ཐབས་སྐྱོ་པོ་ཞིག་རེད་ཤག་བསམ་དྲན་གྱི་འདུག་དེ་ང་རང་ཚང་མ་ལ་དོ་སྣང་བྱེད་དགོས་རེད་ཤག་ཨ་ནི་ང་རང་ཚོ་ཆོས་ལུགས་འཐེན་འཁྱེར་བྱེད་ཡ་རེད། ད་ག་ནང་བཞིན་གྱི་ཅིག་ཆོལ་ཁའི་ལུང་ཚན་གྱི་འཐེན་འཁྱེར་བྱེད་ཡ་རེད། དེ་འདྲའི་ད་ང་རང་ཚོ་བར་སྐབས་ནས་ཞེ་དྲག་དྲག་ཏུ་ཕྱིན་པ་རེད། ཞེ་དྲག་ཡག་པོ་རེད། ད་ཚང་མ་ལ་དངོས་གནས་རང་ཅིག་སྤྱིའི་ཐོག་ནས་ཚང་མ་ཅིག་དད་པ་དམ་ཚིག་ཨ་ནི་ཟོང་ཁ་གཅིག་སྒྲིལ་ད་ཞེ་དྲག་ཡག་པོ་རེད་ལ། ད་དུང་ཡིན་ནའི་ཚང་མས་ཨ་ནི་དེའི་ཐོག་ལ་ཡག་པའི་དམིགས་བསལ་གྱི་ད་ཡིད་གཟབ་རུ་བྱས་བྱས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་མི་ཐོག་འདུག་སེ་བརྗེས་འགྲོ་དུས་ཙ་ནས་མི་རབས་གཞོན་པ་ཡ་ད་འཚར་ལོངས་བྱེད་མཁན་ཚོ་རྒན་པ་ཚོས་མར་ད་ཅིག་སོ་སོའི་ཉམས་མྱོང་ཅིག་གནས་ཚུལ་མཐོང་ཐོས་བྱུང་བ་དེ་ཚོ་གྲས་དེ་མར་ངོ་སྤྲོད་བྱས་ནས་དེ་ཧེ་བག་མེད་པ་ཅིག་དངོས་ཡོད་གནས་ཚུལ་ག་རེ་བྱུང་བ་དེ་ཡིན་དེ་ང་རང་ཚོ་མར་ད་རྒྱུན་འཇགས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཨ་རི་རླུང་འཕྲིན་ཁང་ལ་ཡང་དམིགས་བསལ་དགོངས་སྐོར་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་རས་བསྩལ་བ་དེ་ལ་ཡང་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་འདིར་ཞུ་མཚམས་བཞག་གི་ཡིན། བཀའ་དྲིན་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔོན་སྤྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་ས་ནས་༸གོང་ས་མཆོག་དབུས་པའི་དེ་མིན་བོད་མི་སྟོང་ཕྲག་མང་པོ་རྒྱ་མིའི་དྲག་གནོན་འོག་ནས་ཕྱི་རྒྱལ་དུ་སྐྱབས་བཅོལ་དུ་ཕེབས་མཁན་ཁག་ཅིག་ལ་རྣམ་རྒྱལ་ཤར་ཚེ་རིང་ལགས་ཀྱིས་བཀའ་འདྲི་ཞུས་གནང་བའི་གནས་ཚུལ་དུམ་བུ་དྲུག་ནས་དང་པོ་དེ་གསན་རོགས་གནང་། 1949་ལོར་རྒྱ་ནག་ཡོངས་སུ་དམར་ཤོག་གི་དབང་བསྒྱུར་བྱས་ཟིན་མ་ཐག་རྒྱ་དམར་གྱིས་བོད་ཤར་ཕྱོགས་མདོ་ཁམས་ཁུལ་ནས་བོད་ལ་བཙན་འཛུལ་བྱས་ཏེ། རིམ་བཞིན་བོད་ཀྱི་ས་ཁུལ་སྟོད་སྨད་གང་སར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ལྷག་པར་མདོ་སྟོད་སྨད་གཉིས་ཀྱི་ནང་བླ་སྤྲུལ་དང་མི་སྣ་གྲགས་ཅན་མང་པོར་གསོལ་སྟོན་སོགས་ལ་གདན་ཞུའི་མིང་ཐོག་གིས་འཛིན་བཟུང་བཀག་སྐྱིལ་བྱས་པ་སོགས་ཛ་དྲག་གི་གནས་ཚུལ་གཅིག་མཇུག་གཉིས་མཐུད་བྱུང་ཡོད་པ་མ་ཟད། ཁམས་ཕྱོགས་སུ་དམངས་གཙོའི་བཅོས་བསྒྱུར་ཟེར་བའི་མིང་ཐོག་འོག་བོད་མིར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བར། བོད་མི་ཚོས་མ་བཟོད་པར་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་འགོ་བརྩམས་ནས། བོད་ཀྱི་གནས་སྟངས་ཛ་དྲག་ཉེན་ཁ་ཅན་དུ་གྱུར་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་མི་གསོད་ཁྲག་སྦྱོར་མི་ཡོང་བར་བོད་རྒྱ་གཉིས་ཞི་མཐུན་འགྲིག་འཇགས་ཡོང་ཐབས་ལ་རྒྱ་ནག་གི་དཔོན་རིགས་ཚོར་གུ་ཡངས་སྐྱེད་ཆེད་འབད་བརྩོན་གནང་ཡོད་པ་མ་ཟད། རྒྱ་གར་གཙོས་ཁྱིམ་མཚེས་ཡུལ་གྲུ་ཁག་དང་ཕྱིའི་རྒྱལ་ཁབ་ཀྱི་བདེན་རྒྱབ་ཡོང་ཐབས་ལ་ལོ་ངོ་བཅུ་ཕྲག་ལྷག་ཙམ་འབད་བརྩོན་ཡོད་རྒུ་གནང་ཡོད། འོན་ཀྱང་། རྒྱ་ནག་གི་བྱེད་ཕྱོགས་དེ་ཞི་འགྲིག་བྱ་རྒྱུའི་ཚབ་ཏུ་བོད་མིའི་ཐོག་སྔར་ལས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། 1959་ལོར་ལྷ་ལྡན་སྨོན་ལམ་ཆེན་མོའི་གནང་སྒོ་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་3་པའི་ཚེས་5་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་ནས་ནོར་གླིང་སྐལ་བཟང་ཕོ་བྲང་ཆིབས་བསྒྱུར་གནང་སྐབས། སྔར་སྲོལ་ལ་རྒྱ་མིའི་དཔོན་རིགས་དང་དམག་མི་སོགས་ཀྱིས་གུས་འདུད་རུ་སྒྲིག་ལ་བཅར་སྲོལ་ཡོད་ན་ཡང་། དེའི་ཉིན་རྒྱ་དམག་གཅིག་ཀྱང་མཐོང་རྒྱུ་མེད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་དང་པོའི་ཤོག་གྲངས་169་ནང་གསུངས་དོན། དེའི་ཉིན་རྒྱ་མི་གཅིག་ཀྱང་འབྱོར་མེད་པའི་ཐོག་ཆིབས་བསྒྱུར་གྱི་ཕེབས་ལམ་འཁེལ་བའི་རྒྱ་མིའི་དམག་མི་སྡོད་ཡུལ་ཁང་པའི་སྟེང་རྒྱ་དམག་མེ་མདའ་འཁྱེར་བ་དེ་དག་རང་བཞིན་ལྟོས་མེད་ཀྱི་རྣམ་འགྱུར་ངན་པར་བལྟས་པ་དང་། དེར་བོད་མི་སེར་སྐྱ་མང་ཚོགས་ཀྱི་མཐོང་ཆོས་སུ་གྱུར་ནས་ཁོང་ཁྲོ་ཆེན་པོ་མ་ལངས་ཐུ་མེད་ཀྱི་རྐྱེན་རྩ་བཟོས་ཡོད་ཅེས་འགྲེལ་བརྗོད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་ཞབས་སོར་འཁོད་ནས་ཉིན་གསུམ་སོང་རྗེས། རྒྱ་མིའི་དམག་དཔོན་ཐན་ཀོན་སན་གྱིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་གཏན་དུས་ཚོད་གཏན་འཁེལ་ཡོང་བའི་ཨུ་ཚུགས་བྱས་པར་བརྟེན། བོད་ས་ཕག་ཟླ་བ་2་པའི་ཚེས་1་དང་སྤྱི་ཟླ་3་པའི་ཚེས་10་ཉིན་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་གཏན་འཁེལ་གནང་དགོས་བྱུང་ཡོད་པ་རེད། དེ་ཡང་ཨ་རི་རླུང་འཕྲིན་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེའི་སྐོར་བཅར་འདྲི་དགོངས་སྐོར་ཞུས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་དོན། ད་བར་འདི་ཉིན་མོ་འདི་ང་ཕ་གིའི་རྒྱ་མིའི་དམག་སྒར་གྱི་ཚོགས་ཁང་ནང་ལོགས་ལ་དམག་མིའི་ཟློས་གར་བསྟན་ཡག་བྱས་བྱས། ད་དེ་འགྲོ་ཡག་ཅིག་འདི་ལོ་གསར་གོང་དུ་བ་ནས་འདི་སྐད་ཆ་འདི་བྱུང་བ་རེད། བྱས་ཨ་ནི་སྨོན་ལམ་གྱི་སྐབས་དུ་དེ་ཡང་ཁོ་ཚོ་ཆེད་མངགས་ཡར་ཡོང་བྱས་ད་གཏན་འཁེལ་བ་བྱེད་རོགས་བྱེད་འདུག་སེ་ལབ་ཀྱི་ཨིན་ནོ། འདི་གཏན་འཁེལ་བྱས་འདུག་སེ་བྱས་པ་རེད། ད་སྐབས་དེ་ཕ་གི་དམག་སྒར་ལ་ཡ་ཕྱིན་པ་ཡིན་ན་ཨེ་འདི་ནས་ཅིག་གནས་ཚུལ་ག་འདྲ་ཆགས་དང་མ་ཆགས་ཟེར་ཡ་དེ་ད་ཐག་ཆོད་པ་ཅིག་ད་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ཡིན་ནའི་དོགས་པ་ཟ་དགོས་ཡ་རྒྱུ་མཚན་རུ་གཙོ་བོ་གཅིག་དེ་ད་50 58 57་དེ་ཚོའི་ནང་ལ་ཁམས་ཁུལ་རེད། ཅིག་མདོ་སྨད་རྒྱལ་རྒྱུད་རེད། ད་ག་ད་56་ནས་ད་ཟང་ཟིང་བྱུང་ཚར་རེད། རྗེས་ལ་ཨ་ནི་ས་གནས་མང་པོ་ལ་ཡ་ཅིག་རྒྱ་མིས་ཨ་ནི་ས་གནས་ཀྱི་ད་གང་ལྟར་འགོ་ཁྲིད་ཚོས་དམག་མི་དང་ཅིག་ཞི་བའི་ལས་བྱེད་ཁོ་ཚོ་འགོ་ཁྲིད་ཚོས་ཨ་ནི་ས་གནས་དེའི་ཅིག་དཔོན་པོ་དང་ཅིག་ད་ག་ནང་བཞིན་གྱི་ཡང་ཅིག་ཆོས་ཕྱོགས་ཀྱི་བླ་མ་དགེ་བཤེས་ཅིག་ཕར་མི་མང་གི་སྤྱི་མོས་ཡོད་པ་དེ་ཚོ་གྲས་དེ་ཨ་ནི་ཅིག་མགྲོན་ག་ཚོད་ད་དེ་མགྲོན་ལ་ཡ་ཨ་ནི་མགྲོན་འབོད་རུ་བྱས་བྱས་ཕ་གིར་སླེབས་པའི་མཚམས་ལ་ཡ་ཨ་ནི་བཀག་སྐྱིལ་བྱས་བྱས་ཉར་བསྡད་རུ་དེ་འདྲའི་ད་ཁག་འགའ་ཤས་བྱུང་ཡོད་རེད། ད་ཁོ་སྐབས་དེ་ད་ལྷ་ས་རྒྱལ་རྒྱུད་ལ་ཁོ་ཡོངས་གྲགས་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨའོ་ད་དེ་གློ་བུར་ལ་འགལ་རྐྱེན་རུ་གང་ཡོང་བསམ་པའི་ཡ་ང་དེ་ད་ཞེ་པོ་ཅིག་བྱུང་བ་རེད་ལ། ཡ་ང་བྱེད་ཡག་གི་རྒྱུ་མཚན་མེད་པ་མ་རེད། ཡོད་བསྡད་པ་ཅིག་རེད། གཉིས་ནས་ཨ་ནི་དེའི་སྐབས་དེ་ད་བཅིངས་འགྲོལ་དམག་སྒར་གྱི་ཚོགས་ཁང་ལ་ཡ་ཕར་འགྲོ་ཡག་གི་ཉིན་མོ་དེ་ཅིག་ང་མཉམ་དུ་ལ་ཡ་ཨ་ནི་དམག་མི་སྐུ་སྲུང་དམག་མི་དེ་འདྲ་ནམ་རྒྱུན་ག་དུས་ནས་ཡོང་གི་ཡོད་རེད། ཅིག་དེ་ཚོའི་ཅིག་ཨ་ནི་ས་མཚམས་རུ་ཅིག་ནས་ངེས་ཅན་ཅིག་ནས་ཕར་ཡོང་ཆོག་གི་མ་རེད་ཟེར་ཡ་འདྲ་པོ། ཨ་ནི་ཅིག་རེ་ཟུང་ཡོང་པ་ཚོས་ཨ་ནི་མེ་མདའ་འཁྱེར་ཆོག་གི་མ་རེད་ཟེར་ཡ་འདྲ་པོ། དེ་འདྲའི་གི་དམིགས་བསལ་གྱི་ད་ཡང་དོ་དམ་པོ་རུ་ཞིག་བྱས་བྱས། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་ད་དོགས་པ་ཞེ་པོ་ཞིག་ཟ་བྱས། ད་སྐབས་དེ་དཔེར་ན་སྐུ་སྲུང་སྡེ་དཔོན་ཕུན་ཚོགས་བཀྲ་ཤིས་རེད། ད་ག་ནང་བཞིན་རིན་ཆེན་ཕ་ལྷ་རེད། ཁོ་ཚོས་མཚོན་པའི་ཁོ་ཚོ་མང་པོ་ཅིག་ད་ད་རེས་གནས་ཚུལ་དེ་ག་འདྲ་ཡིན་ན་ཅིག་དམིགས་བསལ་ཅིག་ཨ་ནི་ཡ་མཚན་སྐྱེ་ཡག་ཞིག་འདུག་ག་ཟེར་ནས་དེ་འདྲའི་སྐོར་སྐད་ཆ་གླེང་ཡག་ཅིག་བྱུང་སོང་། ད་ངོ་ཐོག་གནས་ཚུལ་ག་འདྲ་ཞིག་ཆགས་ཀྱི་ཡོད་དམ་མེད་ཟེར་ཡ་དེ་ད་བཤད་ཐུབ་ཡག་ཁག་པོ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གདན་ཞུའི་གནས་ཚུལ་དེ་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་དུ་གླེང་སློང་སྣ་ཚོགས་ཡོང་གི་ཡོད་པ་དང་། ལྷག་པར་ཕྱི་ཚེས་9་ཉིན་སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་མགྲོན་འབོད་ཀྱིས་ ༸གོང་ས་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་ཕྱོགས་གྲ་སྒྲིག་ཞུ་སྒོ་དང་། སྐབས་དེར་སྐུ་སྲུང་བ་དང་བོད་དམག་ཁྲིད་མི་ཆོག་པ་སོགས་སྔར་སྲོལ་དང་མི་འདྲ་བའི་བཙན་བཀའ་ལྟ་བུ་བཏང་བ་དེ་ཡིས། བོད་གཞུང་གི་མཛད་གཙོ་རྣམས་ལ་ཐུགས་འཚབ་བྱེད་དགོས་པའི་གནས་སྟངས་ཤིག་བྱུང་ཡོད་པ་མ་ཟད། གནས་ཚུལ་དེ་རིམ་བཞིན་མང་ཚོགས་ནང་ཁྱབ་རྗེས། ཕྱི་ཚེས་10སྔ་དྲོ་བོད་མི་ཁྲི་ཚོ་མང་པོ་ནོར་གླིང་ཕོ་བྲང་མཐའ་བསྐོར་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་ལ་ཕེབས་རྒྱུ་ཕྱི་བཤོལ་ཡོང་བའི་གསོལ་འདེབས་ཀྱི་སྐད་འབོད་བྱས་པ་དང་ཆབས་ཅིག་བོད་རང་བཙན་གྱི་འབོད་ཚིག་སྒྲོག་པའི་སྒོ་ནས་བོད་མིའི་སྒེར་ལངས་ཆེན་མོ་དེ་དངོས་སུ་བྱུང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་གྱིས་སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་ཕེབས་ཕྱོགས་སྐོར་བཅར་འདྲི་ཞུས་པར། བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་འདུག། ཕྱི་ལོ་1959ཟླ་བ་3པའི་ཚེས་9སྔ་དྲོའི་ཆུ་ཚོད་8པ་ཙམ་ལ་རྒྱ་མིའི་དམག་སྒར་གྱི་ལས་བྱེད་ཅིག་དང་། ཐུང་ཀྲང་བོད་གླིང་པུའུ་ཀྲང་ཟེར་བ་གཉིས་ངའི་སར་སྐུ་སྲུང་དམག་སྒར་དུ་ཡོང་ནས་བརྗོད་དོན། སང་ཉིན་རྒྱལ་བ་རིན་པོ་ཆེ་ང་ཚོའི་དམག་སྒར་ལ་གདན་འདྲེན་ཞུ་ཡ་ཡིན། དེ་གྲ་སྒྲིག་ཞུ་བར་ཁྱོད་རང་ཡར་ཡིན་གཅིག་མིན་གཅིག་ཡོང་དགོས་ཞེས་ཕུ་ཙལ་མུ་ཀྲང་གིས་ཟེར་གྱི་འདུག་ཅེས་ཁོང་གཉིས་ཀྱིས་བཤད་པའི་ལན་དུ། དེའི་སྐོར་ངས་གསལ་པོ་ཤེས་མ་བྱུང་བས་སང་ཉིན་རང་ཕེབས་རྒྱུ་རེད་པས་ལབ་པར། ཁོང་གཉིས་ཀྱིས་སང་ཉིན་ཕེབས་གཏན་འཁེལ་བ་རེད། སྐུ་ངོ་སྤྱི་རྒན་དགའ་བྲང་བརྒྱུད་ནས་ཚེས་ཆ་ཐུག་གཏན་འཁེལ་སོང་ཟེར་བྱུང་། དེ་འདྲ་ཡིན་ན་ངས་ལྟོ་ཆས་ཟས་ནས་སླེབས་ཡོང་ཞེས་བཤད་དེ། ཁོང་གཉིས་ལོག་རྗེས་ང་མོ་ཊ་ལ་ཞུགས་ཏེ་རྒྱ་མིའི་དམག་སྒར་ལ་ཕྱིན་ནས་ཕུ་ཙང་མོ་ཀྲང་དང་། ཏིང་ཀྲང་ཟི་ལིང་ཡུས་ཝང་ཟེར་བ་ཅང་ཅིང་གི་སྐབས་ལ་སྐད་གྲགས་ཅན་ཀོང་ཏུང་ས་ཁུལ་འགོ་གཙོ་བྱེད་མཁན་ཞིག་ཡིན་པ་དེ་རྗེས་ང་ལ་ཐུག་འཕྲད་བྱུང་། ནམ་རྒྱུན་གྲོགས་པོའི་ཚུལ་འདྲ་པོ་བྱེད་ཀྱི་ཡོད་ཀྱང་། དེའི་ཉིན་རྒྱུན་ལྡན་དང་མི་འདྲ་བའི་རླུང་འཚུབ་འཚུབ་ཀྱི་རྣམ་འགྱུར་གྱི་ཐོག་ནས་བཤད་ཡ་ལ། ཁྱོད་རང་སྐད་གཏོང་བ་བཏང་ཡང་ལམ་སང་མ་ཡོང་བ་བྱས། སང་ཉིན་ཏཱ་ལའི་བླ་མ་འདི་གར་ཕེབས་ཀྱི་རེད། ཁྱོད་རང་གིས་ཤེས་མ་བྱུང་ངམ། ཕེབས་སྒྲིག་བྱེད་སྒོ་ག་འདྲ་བྱེད་རྒྱུ་ཡིན་ནམ་ཟེར་བའི་ལན་དུ། སང་ཉིན་ཆིབས་བསྒྱུར་ཡིན་པ་ངས་ད་རིང་མ་གཏོགས་ཤེས་མ་བྱུང་། དེ་འདྲ་ཡིན་ན་ཕེབས་རྒྱུའི་བཀའ་འཁྲོལ་སྐོར་ཞིབ་ཕྲའི་བཀའ་མོལ་ག་འདྲ་བྱུང་ཡོད་དམ། ཆིབས་བསྒྱུར་གནང་སྟངས་དང་ཁྱོད་ཚོས་ཕེབས་སྒྲིག་ག་འདྲ་ཞུ་རྩིས་ཡོད་པའི་སྐོར་གསུང་རོགས་གནང་། ངས་མར་ཕྱིན་ནས་སྐུ་ངོ་གྲོང་གཉེར་ཆེན་མོ་ཕ་ལྷ་དང་སྤྱི་རྒན་དགའ་བྲང་ལ་སྙན་སེང་ཞུས་ཏེ། དེ་ནས་གང་འགབ་ཁྱོད་ཚོར་ལན་ཕུལ་ཆོག་ཅེས་པའི་ལན་དུ། ཁོ་གཉིས་ནས་ནམ་རྒྱུན་ལྟར་ཕེབས་རྒྱུ་འགྲིག་གི་མ་རེད། ཁྱོད་རང་ལ་སྐད་ཆ་ཐད་ཀར་བཤད་རྒྱུར། ནམ་རྒྱུན་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུར་ཏཱ་ལའི་བླ་མ་ཕེབས་དུས་ཁྱོད་ཚོས་སྐུ་སྲུང་ཁྲིད་རྒྱུ་དང་། ནང་ལོགས་དང་ཕྱི་ལོགས་སྒོ་འགྲམ་བཅས་ལ་སྐུ་སྲུང་པ་བཞག་པ་བཅས་དེ་འདྲ་བྱས་ན་འགྲིག་གི་མ་རེད། ད་རིང་ཕེབས་སྐབས་ཏཱ་ལའི་བླ་མ་དང་དེ་མིན་ཆིབས་ཞབས་ཕེབས་མཁན་ཚོ་མ་གཏོགས་སྐུ་སྲུང་དམག་མི་ཁྲིད་ན་མི་འགྲིག། ད་དུང་ནམ་རྒྱུན་ལམ་ཁར་དམག་མི་བཀྲམ་པ་དེ་འདྲ་བྱས་ན་ཡང་འགྲིག་གི་མ་རེད་ཅེས་བཤད་བྱུང་། གལ་སྲིད་ལམ་དུ་དམག་མི་འཇོག་དགོས་ཀྱི་ཡོད་ན་རྡོ་ཟམ་ཕན་ཆད་མ་གཏོགས་བཞག་ན་འགྲིག་གི་མ་རེད། ཏཱ་ལའི་བླ་མའི་ལྷན་དུ་སྐུ་སྲུང་དམག་མི་ཁྲིད་དགོས་དོན་མི་འདུག། གལ་སྲིད་ཁྲིད་དགོས་ན་མི་གཉིས་གསུམ་ཁྲིད་ན་འགྲིག། འོན་ཀྱང་གོ་མཚོན་ནམ་ཡང་འཁྱེར་ཆོག་གི་མ་རེད་ཅེས་ནན་བཤད་བྱས་བྱུང་། སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་མུ་མཐུད་གསུངས་དོན་ལ། དེ་རྗེས་གཟིགས་མོ་གཟིགས་ཡུལ་དང་སྐུ་ངལ་གསོ་ཡུལ་སོགས་གྲ་སྒྲིག་ག་འདྲ་བྱས་ཡོད་མེད་སྟོན་རོགས་ཞེས་གསུངས་པར། གྲ་སྒྲིག་གང་ཡང་མེད་པར་དོགས་པ་སྐྱེ་གཞིའི་གཟིགས་ཚུལ་བྱུང་བ་དང་། རྒྱ་མིའི་དམག་སྒར་གྱི་གྲ་སྒྲིག་བྱེད་ཕྱོགས་གནས་ཚུལ་རྣམས་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་རིམ་བཞིན་ཁྱབ་རྗེས། བོད་མི་ཚོས་རྒྱ་ནག་གི་བྱེད་ཕྱོགས་ལ་དོགས་པ་བྱེད་ཤུགས་ཆེ་རུ་སོང་ཡོད་ཅེས་འགྲེལ་བརྗོད་གནང་འདུག། ཡང་དེ་མིན་གྱི་རྒྱ་མིའི་བྱེད་ཕྱོགས་ལ་དོགས་འདྲོག་སྐྱེ་གཞིའི་གནས་ཚུལ་གཞན་ཞིག་བྱུང་ཡོད་པ་དེ་ནི། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་གཉིས་པའི་ནང་གསུངས་དོན། སྐབས་དེར་དོགས་གཞི་སྐྱེ་བའི་གླེང་འཕྲོ་གཞན་ཞིག་དྲན་གསོ་བྱུང་བའི་ནང་། ཁ་སྔོན་བྲག་འགོ་མཚན་ཤེས་མཛད་སྒོའི་སྐབས་ཤིག་ལ། ངས་ང་ཕོད་གཟིམ་ཤག་ལ་བཅར་བ་དེའི་སྐབས་ང་ཕོད་ཀྱིས་ཕྲན་ལ་གསུངས་གསལ། ཁྱེད་རང་ཚོས་དུས་སྐབས་ཤིག་བཙལ་ནས་སྐུ་མདུན་ཕྱི་ལོགས་ལ་གདན་འདྲེན་ཞུ་རྒྱུའི་གྲོས་གཞི་ཡོད་སྐད་གོ་ཐོས་བྱུང་བ་དེར་རྒྱ་ཕྱོགས་ནས་ཀྱང་དོ་སྣང་ཆེན་པོ་བྱེད་བཞིན་འདུག། ངས་སྙིང་གཏམ་ཞུས་ན། རྒྱ་བོད་གཉིས་མཐུན་ལམ་ཡ་གྱལ་དུ་གྱུར་ནས་གོང་ས་མཆོག་ཆེད་ཕེབས་གདན་ཞུའི་ལས་ཀ་ལམ་ལ་འགྲོ་རྒྱུ་ཤིན་ཏུ་ཁག་པོ་རེད། གང་ཡིན་ཟེར་ན། ལྷ་སའི་ཕྱི་ནང་དང་ས་མཚམས་ཚང་མར་རྒྱ་དམག་གིས་མཐའ་འཁོར་སྲ་བརྟན་བྱས་ཟིན་ཡོད་པར་བརྟེན། ཐུབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཕྱིར་ཕེབས་ཐུབ་པའི་དབང་ལ་སོང་ཡང་། དེང་སང་ཀྲུང་དབྱང་གི་གནས་སྟངས་ཡར་འགྲོའི་སྐབས་ལ་བརྟེན། ཁྱེད་ཚོར་ཕྱི་རྒྱལ་སུ་ཞིག་གིས་བདག་སྤྲོད་ངོས་ལེན་མཐུན་འགྱུར་ཞུ་མཁན་ཡོང་གི་མ་རེད་ཅེས་གསུངས་བྱུང་། དེ་ཡིས་རྒྱ་ཕྱོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཕྱོགས་ལ་ཕེབས་རྒྱུར་དོགས་གཞི་བྱེད་ཀྱི་ཡོད་པ་དེ་སྐབས་དེའི་གཞུང་ཞབས་ཚོར་ཐུགས་འཚབ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་གནང་འདུག། ཕྱི་ཟླ་3པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་ཉིན། སྔ་ས་ནས་ནོར་གླིང་མཐའ་བསྐོར་ཏེ་བོད་མི་སེར་སྐྱ་ཕོ་མོ་སྟོང་ཚོ་མང་པོ་མ་གྲོས་བསམ་པ་གཅིག་མཐུན་གྱིས་འཛོམས་ནས། ༸གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་གནང་གཏན་མེད་པའི་གསོལ་འདེབས་ཞུས་པ་དང་ཆབས་ཅིག་རྒྱ་ནག་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱས་རྗེས། མཐའ་མ་གོང་ས་མཆོག་གིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་རྒྱུ་ཕྱི་བཤོལ་གནང་རྒྱུར་ཞལ་བཞེས་ཐོབ་ཡོད་པ་དང་། དེའི་སྐོར་བཀའ་བློན་ཟུར་ཁང་གིས་མང་ཚོགས་འདུ་འཛོམས་སར་གསལ་བསྒྲགས་གནང་བ་དང་སྦྲགས། ཟིང་ཆ་མི་ཡོང་བའི་ཆེད་མི་མང་གི་སྐུ་ཚབ་ཧྲག་བསྡུས་ལས་དེ་མིན་རྣམས་རང་གནས་སུ་ཕྱིར་ལོག་བྱེད་དགོས་པའི་བཀའ་སློབ་གནང་ཡོད་ན་ཡང་། རྒྱ་ཕྱོགས་ཀྱི་བྱེད་བབ་ལ་མང་ཚོགས་བློ་ཡིད་མ་ཐང་བར། ཕྱིར་བཤིག་མ་བྱས་པར་མུ་མཐུད་ནོར་གླིང་ཕོ་བྲང་མཐའ་འཁོར་དུ་གནས་སྡོད་བྱས་ཡོད་པ་རེད། བཀའ་བློན་ཟུར་ཁང་བ་དང་ཤན་ཁ་བ། སྣེའུ་ཤ་བཅས་ཀྱིས་རྒྱ་མིའི་དམག་སྒར་ལ་ཕེབས་ཏེ། ༸གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་མཛད་རྒྱུ་ཕྱི་བཤོལ་གནང་ཡོད་སྐོར་གསལ་བཤད་བཀའ་ལན་གནང་དུ་ཕེབས་པ་དེར། རྒྱ་མིའི་དཔོན་རིགས་ཚོ་ཤིན་ཏུ་ཁྲོས་ནས་བཀའ་བློན་རྣམ་པར་གཤེ་གཤེ་བཏང་ཡོད་པ་རེད། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་གིས་རྒྱ་བོད་ཞི་འགྲིག་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་ཡོད་ན་ཡང་། རྒྱ་ཕྱོགས་ནས་ཡངས་པ་ཅན་སོགས་ནས་ལྷ་སར་དམག་དཔུང་ཕུང་གསོག་བྱས་པ་སོགས་དམག་སྐུལ་རྒྱ་སྐྱེད་བཏང་བ་སོགས་བྱས་པར་བརྟེན། ྋགོང་ས་མཆོག་མུ་མཐུད་ནོར་གླིང་ཕོ་བྲང་དུ་བཞུགས་རྒྱུར་བློས་འགེལ་བཟོད་ཐབས་མེད་པའི་གནས་སྟངས་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ལྗོངས་ཚོགས་འདུ་ཆེན་མོ་རེད། བཀའ་ཤག་རེད། དེ་ཚོ་ནས་ཡང་དགོངས་པ་གཅིག་བཞེས་བྱས། ད་རྩ་བའི་ང་ཚོ་ག་འདྲས་བྱས་ཆབ་སྲིད་ཀྱི་ཅིག་འཛིན་སྐྱོང་དེ་ག་འདྲས་བྱས་པ་དགའ་འདུག། ད་རྒྱ་མི་དང་ང་ཚོའི་སྐོར་ལ་ཡང་ག་འདྲས་བྱས་པ་དགའ་འདུག། ཅིག་འདི་ཚོ་འབྲེལ་ཐག་བཅད་སྟངས་རེད་པ་ག་འདྲས་བྱས་པ་དགའ་འདུག། རྒྱ་མིས་ཕར་བཤད་སྟངས་ག་རེ་བཤད་དགོས་འདུག། ཚུར་ཉན་སྟངས་ག་འདྲས་ཉན་དགོས་འདུག། དེ་ཚོ་མི་ཅིག་དགོངས་བཞེས་རེད་པ་གཅིག་གནང་དགོས་རེད། ད་ག་ནང་བཞིན་གྱི་གཅིག་མི་བཀའ་ཤག་རེད། གོང་ས་མཆོག་རེད། ཚང་མ་ལོག་པའི་དེ་ཚོའི་ཐོག་ལ་ཡ་གཅིག་ད་སྡིངས་ཆ་གང་ཅིའི་ཐོག་ནས་པའི་པགས་ཐག་དེ་མ་ཐུབ་ནས་མ་རལ་བའི་ཐབས་ཤེས་ཀྱི་ཐོག་ནས་དགོངས་བཞེས་གཅིག་ཡང་ལས་འགུལ་ཆེ་བསྟོད་རེད་པ་ཡོང་ཡག་གི་ཐོག་ལ་ཡ་དགོངས་བཞེས་གཅིག་གནང་དགོས་རེད། བྱས་ཙང་འདུག་སེ་བྱས་ནས་ཡོད་བཞིན་དུ་ད་རྒྱ་མིས་ཡིན་ན་མ་ཡངས་པ་ཅན་ངོས་ཕྱོགས་ནས་སྟོད་ལུང་ནང་ངོས་ཕྱོགས་ནས་བྱས་ནས་མ་རྒྱ་མིའི་མོ་ཊ་པའི་ཁྱོན་ཆེན་པོ་ཞེ་པོ་ཅིག་དགོང་དག་རེ་ཞིག་འབྱོར་འདུག། བྱས་ཙང་དེ་འདྲ་བྱས་ནས་པའི་རྒྱ་མིའི་མོ་ཊ་པའི་རྟ་རབ་བསྒྲིགས་ནས་པའི་ཁྱོན་ཆེ་ཐག་ཆོད་ཁོ་ར། དགོང་དག་རེ་ཞིག་བྱས་ནས་འབྱོར་བསྡད་དུས་ཀ་ནས་ད་འདི་ཡག་པོ་རྩ་ནས་མ་རེད། རྒྱ་མིའི་དམག་ཟོག་ཅིག་པའི་ཏན་ཏན་རྒྱག་གི་ཡོད་རེད། རྒྱབ་པ་དེ་དེ་འདྲས་ཉུང་ཉུང་དང་དེ་འདྲས་མ་རེད། ད་པའི་མོ་ཊ་དང་མོ་ཊ་བྱས་ནས་པའི་དེ་འདྲས་ཀྱི་དམག་ཟོག་ཆེན་པོ་ཞིག་རྒྱག་གི་ཡོད་རེད། ཁོ་རྒྱ་མིས་དང་པོ་ནས་རེ་འཆར་གཞི་བཏིང་ནས་མཐའ་སྐོར་སྐོར་ལ་ཡ། མ་གི་ནོར་སྟོད་གླིང་ག་ནས་ཡ་བྱས་ནས་གཅིག་གི་ཕུ་ནས་པ་རྐྱང་ཐང་ན་ག་ངོས་ཕྱོགས་ནས་བྱས་ཡིན་ན་མ་ཁྲབ་ཅིག་ངོས་ཕྱོགས་དང་ད་དེ་བ་གྲིབ་ངོས་ཕྱོགས་དང་ད་གཅིག་དེ་བ་སྐྱིད་གྲོང་གླིང་ག་ངོས་ཕྱོགས་དང་དེ་ཚོའི་དུས་ནས་སྐོར་དེ་ཁ་ལ་ཡ་ནོར་བུ་གླིང་ག་དང་ལྷ་ས་ཚུགས་པའི་ཁུངས་དུས་གཅིག་པའི་ཆུ་རིག་རིག་པའི་མཐའ་སྐོར་སྐོར་ལ་ཡ་འཆར་གཞི་རུ་བཏིང་བྱས་འདུག་བྱས་ནས་ཡོད། ཕྱི་ཚེས་12ཉིན་བོད་ཀྱི་བུད་མེད་ཚོས་ངོ་རྒོལ་སྒེར་ལངས་བྱས་ཏེ། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་པ་དང་། བོད་རང་བཙན་ཡིན་པའི་སྐད་འབོད་བྱས་ནས་ལྷ་སའི་ནང་ཁྲོམ་སྐོར་བྱས་ཡོད་པ་དང་། སྐབས་དེར་བུད་མེད་སྒེར་ལངས་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་ཀུན་བདེ་གླིང་ཀུན་བཟང་ལགས་དང་ཁོང་གི་འཐབ་གྲོགས་ལྷོ་ཁ་བ་རྟ་མགྲིན་མཚོ་མོ་གཉིས་རྒྱ་མིས་དུས་གཅིག་ལ་བསད་པ་སོགས་དོན་རྐྱེན་བྱུང་སྟེ། བོད་རྒྱ་གཉིས་དབར་མཛའ་མཐུན་ཡོང་ཐབས་གཏན་ནས་མེད་པའི་ཁར། རྒྱ་ཕྱོགས་ནས་ཀྱང་དམག་གྲབས་སྒྲིག་རྒྱུ་སོགས་སྔར་བས་ནུས་ཤུགས་ཆེ་རུ་བཏང་བར་བརྟེན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་བཞུགས་རྒྱུ་དེ་སྐུ་ཕྱྭར་འགན་སྲུང་ཐུབ་ཐབས་མེད་པའི་གནས་སྟངས་ལ་བརྟེན། དོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་མཆོག་གིས་འགན་འཁུར་རྐང་བཞེས་ཐོག་ཉེན་གཡོལ་དུ་གདན་འདྲེན་ཞུ་རྒྱུའི་གོ་སྒྲིག་གནང་སྒོ་ཁག་གསང་རྒྱ་དམ་པོས་དབུ་འཛུགས། བཙན་ཡིན་ཞེས་སོགས་འབོད་ཚིག་བསྒྲགས་ནས། བོད་མི་མང་གི་རང་དབང་སྒེར་ལངས་དེ་དངོས་སུ་བྱས་ཡོད་པ་མ་ཟད། ནོར་གླིང་ཕོ་བྲང་གི་གཞུང་སྒོའི་མདུན། རྒྱ་ནག་གཞུང་དང་འབྲེལ་བ་ཆེ་བ། ཆབ་མདོ་འཕགས་པ་ལྷའི་སྐུ་མཆེད་ཡིན་པ་མཁན་ཆུང་བསོད་ནམས་རྒྱལ་མཚན་གྱིས། བོད་མིའི་མིག་ལམ་དུ་མི་འགྲོ་བའི་མཐོང་ཚུལ་ངན་པ་བྱས་རྐྱེན། མི་མང་གིས་རྡོ་རུབ་བརྒྱབ་ནས་བསད་པ་སོགས་ལ། ལྷ་སྡོད་རྒྱ་མིའི་དཔོན་རིགས་ཚོས་ཁོང་ཁྲོ་ཆེན་པོ་བྱས་ཡོད་པ་དང་། ལྷག་པར་གསུམ་བཅུའི་སྒེར་ལངས་བྱུང་རྗེས། ལྷ་སའི་ཉེ་འཁོར་དུ་ཡོད་པའི་རྒྱ་མིའི་ཞི་དྲག་ལས་བྱེད་ཡོངས་རྫོགས་ལ། བོད་མིར་དྲག་གནོན་བྱ་དགོས་པའི་བཀའ་བཏང་སྟེ། ལྷ་ས་གྲོང་ཁྱེར་ནང་རྒྱ་མིའི་དམག་སྒར་དང་ལས་ཁུངས། སྡོད་ཁང་བཅས་སུ་རྒྱ་མིའི་དཔུང་ཤུགས་གཅིག་སྡུད་ཀྱིས་དམག་འཐབ་གྲ་སྒྲིག་ཛ་དྲག་གིས་བྱས་པ་མ་ཟད། ལྷ་སའི་ཤར་ངོས་ཀྱི་མེ་ལེ་10ཙམ་གྱི་སར་དཔལ་ལྡན་ཞེས་པའི་ས་ཁུལ་དུ་རྒྱུན་དུ་བཞག་པའི་དཔུང་དམག་རྣམས་དེང་རབས་ཅན་གྱི་ལྕི་བའི་གོ་མཚོན་བཅས་ཚེས་14ཙམ་གྱི་ནུབ་མོར་ལྷ་སར་གསང་སྟབས་ཀྱིས་འོར་འདྲེན་བྱས་པ་མ་ཟད། མཚོ་བོད་ལམ་ཆེན་ཟེར་བ་དང་ཁམས་བོད་ལམ་ཆེན་ཟེར་བ་གཉིས་ནས་རྒྱ་དམག་གྲངས་ལས་འདས་པ་ལྷ་སའི་ཕྱོགས་སུ་འབྱོར་བ་སོགས་དམག་མིའི་འགུལ་སྐྱོད་བྲེལ་ཟིང་ཆེ་རུ་བཏང་བའི་ཁར། ནོར་གླིང་ཕོ་བྲང་གི་ཕྱི་ཕྱོགས་སུ་མེ་སྒྱོགས་ཀྱི་རྫས་མདེལ་གཉིས་འཕེན་པ་སོགས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཉིན་རེ་བཞིན་དངངས་འཚབ་དང་ཛ་དྲག་ཆེ་རུ་འགྲོ་བཞིན་པར་བརྟེན། བོད་གཞུང་གི་གཞུང་ཞབས་དང་མི་མང་གི་ཁྲོད་དུ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་འགན་བཟོད་ཐབས་བྲལ་བའི་དངངས་སྐྲག་ཆེས་ཆེར་བརྟེན། གནས་སྐབས་རིང་ས་གནས་གཞན་དུ་ཉེན་གཡོལ་ཆེད་གདན་ཞུ་བྱེད་དགོས་པའི་བསམ་ཚུལ་ཤུགས་ཆེར་གླེང་གི་ཡོད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་རྫ་ས་འོད་ཟེར་རྒྱལ་མཚན་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསུངས་དོན། ནོར་བུ་གླིང་གའི་ནང་ལ་ཡ་ཟིང་འཁྲུག་འདི་བྱུང་ཚུན་ཆད་ད་ཨ་ནི་ད་སྐུ་མདུན་དེ་ནང་དེ་ཡ་ཅིག་ད་བཞུགས་གདན་འཇགས་ཐབས་མེད་པ་ཅིག་ རྒྱུ་མཚན་གཅིག་སྐད་ཆ་རེ་ཅིག་ཕར་ཚུར་འདུག་སེ་ཡོང་བསྡད་པའི་ག་དུས་ག་ནས་ཉི་མ་གཅིག་ཕ་ནས་ཚུར་གླིང་སྐོར་ལམ་ཁ་གི་ཡིན་ན་མ་དམག་ཚོགས་སྟོད་བུ་སྔོན་ཆད་དེ་ནས་མར་བྱས་བྱས་ནོར་བུ་གླིང་ཁའི་ལྷོ་རྒྱུད་དེ་ནས་མར་རྒྱ་མི་རྐང་ཐང་གི་དེ་འདྲ་ཅིག་གི་ད། དམག་མི་ཡིན་པ་ལ་རྐང་ཐང་བྱས་བྱས་ཁོ་ཚོ་ད་འཕྲུལ་ཆས་རེ་བ་ག་རེ་འཁྱེར་ཡོད་ན་ཅིག་འཁྱེར་བྱས་དེ་འདྲ་ཅིག་གི་མི་ཟླ་16་17་ཅིག་དེ་ནས་མར་དེ་ནོར་བུ་གླིང་གི་ལྷོ་རྒྱུད་དེ་ནས་མར་ཡོང་བ་རེད། བྱས་ཙང་དེ་བྱེད་དུས་ག་ནས་ད་དེའི་རྒྱུད་དེ་ང་ཚོའི་དམག་མི་ད་ཅིག་མི་མང་དེ་གས་དེ་ཚང་མ་ལོག་པའི་གྲ་སྒྲིག་ཨང་གསར་བྱས་བྱས་བསྡད་ཡོད་རེད། བྱས་ཙང་ད་ཁ་ཤས་ཀྱིས་ད་ཁོ་ཚོ་དེ་གས་དེ་དཔེ་ལམ་སང་བསད་དགོས་ཀྱི་ཟེར་མཁན་རེད། འཛུལ་དགོས་ཀྱི་ཟེར་མཁན་རེད། ཅིག་བཏང་གི་ཟེར་མཁན་རེད། མང་པོ་ཅིག་ཅིག་བྱས་ཡོང་གི་འདུག་སྟེ། ད་རྩ་བ་ཉིད་ནས་བྱུང་། ང་རང་ཚོ་མི་འདི་གས་འདི་ད་ང་རང་ཚོས་ག་འདྲས་སེ་བལྟས་ནས་པས་འདི་ག་ཕ་གི་ཡིན་ནའི་ང་རང་ཚོས་པས་ཕར་ཐུག་ཡ་དེ་འདྲས་རེད། ཁོ་ཚོ་ཅིག་གནས་ཚུལ་ཅིག་ཡིན་གྱི་རེད་མ་གཏོགས་ཅིག་འདི་ན་མ་ག་རེ་བྱུང་བ་ཡིན་ན་དེ་རིང་འདིར་ཁོ་ཚོ་ཡང་ཐ་ན་ཁོང་རོབ་དེ་འདྲས་འཇབ་ནས་ཡོང་བ་མ་རེད། ཉི་མའི་གུང་ལ་ཡོང་བ་རེད། དེ་དེ་འདྲ་ཡིན་དུས་ག་ནས་ཅིག་ད་འདི་ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་བསམ་རབ་ཅིག་ནང་ནས་ཨ་ནི་གང་འཚམ་སུ་ནས་ཕར་ཕྱི་རྟིང་རབ་རྒྱབ་བྱས་ཕྱི་ལོགས་ལ་ཡར་ཕར་ཕྱིན་སོང་། དེ་ལ་ང་ཚོ་པས་འཇམ་ཆག་ཆག་རབ་བྱས་བྱས་འདུག་བཞག་པ་རེད། དེ་ནས་སང་ཉིན་གནངས་ཉིན་དེ་བར་ཕྱི་ལ་ཡར་ཉི་མ་གཉིས་ཙམ་སོང་དུས་ག་ནས་ཉི་མ་གཅིག་ཁོ་ཚོས་ཕུ་ནས་ཚུར་དེ་བྱས་ནས་མེ་སྒྱོགས་གཉིས་པོ་དེ་བརྒྱབ་པ་རེད། ད་བརྒྱབ་སོང་། དེ་བརྒྱབ་དུས་ག་ནས་ད་ལྷག་པར་དུ་པས་འགྲོ་བྱས་ད་དེ་པས་ད་ལྟ་བཞུགས་ན་རྩ་ནས་འདི་བྱེད་པ་མི་འདུག་གང་ཡིན་ཟེར་ན་ཁ་སང་མི་འདི་གས་འདི་མེ་སྒྱོགས་ཀྱི་ཐིག་ཚད་ལེན་མཁན་ཡིན་པ་འདྲ་འདུག་ཨ། ད་ང་རའི་འདུག་སེ་ཁོ་འདི་རུ་ཆ་བཞག་གཅིག་བྱས་ན་ཁོ་ཚོ་གཅིག་ཟིང་འཁྲུག་གི་རྐྱེན་ལངས་ཡག་རབ་ཅིག་གི་དོན་དག་ལ་ཡོང་པ་ཡིན་ནའི་འདྲ། གཅིག་བྱས་ན་ཁོ་ཚོ་མེ་སྒྱོགས་རྒྱག་ཡག་གི་ད་ནོར་བུ་གླིང་ན་མེ་སྒྱོགས་རྒྱག་ཡག་གི་ཐིག་ཚད་ལེན་ག་ཡོང་པ་ཡིན་ནའི་འདྲ། དེ་འདྲ་ཅིག་གི་ཐོག་ལ་ཡང་ཁོ་ཚོ་ཡོང་འདུག་ཨ། བྱས་ཙང་དེ་འདྲ་སོང་ཡིན་ཙང་འདུག་སེ་བྱས་ནས་མཐའ་མ་རབ་དེ་ད་མེ་སྒྱོགས་གཉིས་བརྒྱབ་པ་རེད། མེ་སྒྱོགས་གཉིས་བརྒྱབ་པ་དེ་ནས་ཨ་ནི་ད་བས་རབ་ཏུ་འདྲོགས་ནས། ད་ཡིན་ན་རྩ་བ་ཉིད་ནས་བཞུགས་རྒྱུ་མིན་བྱས་བྱས་ཨ་ནི་འོ་ཕེབས་ཡག་གི་པའི་རྟེན་གཙང་མ་ཁྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་གླིང་མཐའ་འཁོར་དུ་བོད་མི་སྟོང་ཚོ་མང་པོ་འདུ་འཛོམས་ཡོད་པ་རྣམས་ལ་ཞི་འཇམ་ཡོང་ཐབས་སུ་མི་མང་འདུ་འཛོམས་ཡོད་པ་རྣམས་རང་སར་ཕྱིར་ལོག་བྱེད་དགོས་པའི་ལམ་སྟོན་སྐུལ་མ་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་གནང་སྟེ་མི་གསོད་ཁྲག་སྦྱོར་འགོག་ཐབས་དང་། རྒྱ་དམར་གྱིས་བོད་མིར་དྲག་གནོན་ཆུང་དུ་འགྲོ་ཐབས་ཀྱི་ཐབས་ཇུས་གནང་ཡོད་པ་དེ་དག་ལ་དོན་ཕན་བྱུང་མེད་སྟབས། བོད་མི་རྣམས་ཛ་དྲག་ཉེན་ཁ་ལས་སྐྱོབ་ཐབས་སུ་གནས་སྐབས་རིང་བོད་ཀྱི་རྒྱལ་ས་ལྷ་ས་བཞག་སྟེ། ས་གནས་གཞན་ཞིག་ཏུ་ཉེན་གཡོལ་ལ་ཕེབས་རྒྱུའི་ཐུགས་ཐག་བཅད་གནང་སྟེ། བོད་ཀྱི་ལོ་རྒྱུས་དུས་མཚམས་གསར་པ་འདི་འགོ་འཛུགས་བྱས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལྷ་ས་ནས་བྲོས་བྱོལ་ཕེབས་རྒྱུར་ཐག་གཅོད་གནང་ཕྱོགས་སྐོར་འདི་ལྟར་གསུངས་འདུག། སྲིད་ལུགས་འཕོ་འགྱུར་ཆག་འཇིག་དང་འཇིག་རྟེན་བྱ་གཞག་འདི་རིགས་ལ་ཉམས་མྱོང་གང་ཡང་མེད་སྟབས་དཀའ་ངལ་ཆེན་པོ་བྱུང་། རྒྱ་མིའི་ཚུར་རྒོལ་འོག་ཚུད་པ་དང་རང་ཉིད་འཆི་བ་ལ་འཇིགས་སྣང་དེ་ཙམ་མ་བྱུང་ཞིང་། དེ་ནི་སྐྱེས་པའི་མཐའ་མ་འཆི་རྒྱུ་དང་དེ་ཡང་བསྟན་འགྲོའི་དོན་ཆེན་ཞིག་ཏུ་འཆི་བ་ལ་མི་འདོད་པ་སྐྱེ་དོན་མེད་ཅིང་། ཁོ་བོ་ཅག་སྲིད་པའི་རྒྱ་མཚོ་འདིར་སྐྱེ་ཤི་གྲངས་མེད་པ་བྱས་ཡོད་དེ། དེ་འདྲའི་དོན་ཆེན་ལས་ཤི་བ་དཀོན་ཞིང་བླུན་རྨོངས་ཅི་ཡང་མི་ཤེས་པའི་བྱིས་པ་འགས་ཀྱང་། རང་གི་ལུང་པའི་དོན་དུ་ལུས་སྲོག་དོར་བར་བྱེད་ན་འདི་ཕྱི་ཁས་ལེན་ཅིང་། ལས་འབྲས་བསླུ་མེད་ཤེས་པར་རློམ་པའི་མི་དག་ཆོས་མེད་སྲིད་རྐྱང་མིན་པར་ལུགས་གཉིས་ཟུང་འབྲེལ་གྱི་བསྟན་འགྲོའི་སླད་དུ་འཆི་བར་ཅི་གནོང་སྙམ་པ་བྱུང་། འོན་ཏེ་ངའི་བསམ་ཚུལ་དེ་གཞུང་གི་དཔོན་རིགས་དང་མི་མང་གི་འདོད་ཚུལ་དང་མི་མཐུན་པ་ཤེས་ཐུབ། ཁོང་ཚོས་ཏཱ་ལའི་བླ་མའི་སྐུ་སྲོག་ནི་ཤིན་ཏུ་རྩ་ཆེར་འཛིན་པ་དང་། ཏཱ་ལའི་བླ་མ་ནི་བོད་ཀྱི་མཚོན་རྟགས་སམ་བོད་མིའི་སྲོག་ཤིང་ལྟ་བུར་ངོས་འཛིན་གྱིས། དེ་ལས་གཅེས་སྲུང་ཆེ་བ་བྱེད་ཡུལ་གཞན་མེད་པ་ལྟ་བུ་བྱེད། ཁོང་ཚོའི་བསམ་པར་གལ་སྲིད་ལུས་སྲོག་རྒྱ་མིའི་མཚོན་འོག་ཏུ་ཆུད་ཟོས་ཕྱིན་ན་བོད་ཀྱི་སྲོག་ཀྱང་ཆད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེར་བརྟེན་འཆི་བའི་ཐ་ཚིག་ལྟ་བུའི་རྒྱ་མིའི་མེ་མདའི་སྒྲ་སྐད་དེ་དག་ཐོས་འཕྲལ། ཕོ་བྲང་ནང་འཁོད་གཞུང་ཞབས་ལས་བྱེད་དང་ཉེ་འཁོར་མི་མང་ཚང་མའི་བསམ་བློའི་ཐོག་མར། ངོས་ཀྱི་སྲོག་སྐྱོབ་ངེས་པར་བྱེད་པ་དང་ཕོ་བྲང་ནས་བྱོལ་ཏེ་ལྷ་སའི་གྲོང་ཁྱེར་འཇོག་དགོས་པར་བསམ། དེ་ལྟར་ན་ཡང་དེ་འདྲའི་ཐག་གཅོད་བྱེད་པ་ནི་དོན་གནད་ཆུང་ངུ་ཞིག་མིན་ཞིང་མ་འོངས་བོད་ཀྱི་གནད་དོན་དེ་ལ་ཐུག་ཡོད་སྟབས་དོན་གནད་ཤིན་ཏུ་ཆེན་པོ་ཞིག་ཡིན། ལར་ནས་ང་ཕོད་ཀྱིས་བྲོས་བྱོལ་མི་ཐུབ་ཚུལ་བརྗོད་པ་ལྟར་བྲོས་བྱོལ་ཐུབ་མིན་ཡང་ངེས་པ་མེད་ལ། གལ་ཏེ་ལྷ་ས་ནས་བྲོས་བྱོལ་ཐུབ་པ་ཡིན་ནའང་འགྲོ་ཡུལ་གང་དུ་ཡོད། བོད་མཐའ་མཚམས་ཀྱི་ས་གནས་ཤིག་བརྟན་སྲུང་ཐུབ་བམ། ཡང་ན་ཕྱི་རྒྱལ་ཞིག་ཏུ་སྐྱབས་བཅོལ་གང་ནས་ཐོབ། གལ་སྲིད་ངོས་ཕྱིན་ན་རྒྱ་མིའི་རྩ་ཆེའི་གྲོང་ཁྱེར་དེ་གཏོར་བཅོམ་དང་མི་མང་དམར་གསོད་གཏོང་རྒྱུ་ཡིན་ནམ། ཡང་ན་ངོས་ཕྱིན་པ་ཐོན་ན་མི་མང་རྣམས་ཁ་འཐོར་དུ་ཕྱིན་ཏེ་གང་འཚམ་ཞིག་ལ་སྲོག་སྐྱོབ་ཐུབ་ཀྱི་ཨེ་ཡོད། དེ་ལྟ་བུའི་ལན་འདེབས་ཐག་གཅོད་དཀའ་ངལ་ཆེ་བའི་དྲི་དོན་མང་པོས་ཀླད་པར་ལྗིད་གནོན་ཆེན་པོ་བྱུང་། མི་ཚང་མར་རྒྱ་མིས་མི་གསོད་གཏོར་བཅོམ་འགོ་འཛུགས་མ་བྱས་གོང་ངོས་ཀྱི་སྲོག་སྐྱོབ་ཇི་ལྟར་བྱ་སྙམ་པའི་དངངས་འཚབ་ཙམ་ལས་དེ་མིན་བྱ་བྱེད་ཀྱི་བློ་འདི་ངའི་གཏན་ནས་མེད་པའི་གནས་སུ་སླེབས། གལ་སྲིད་ངས་དེད་པ་ཡིན་ན་མི་མང་དང་ཉེ་བའི་མཛའ་གྲོགས་ཚོའི་བློ་གཡེང་ཇེ་སྡུག་ཏུ་འགྲོ་རྒྱུར་བརྟེན། དོན་དམ་གྱི་འཇིགས་ཐབས་གཞན་གང་ཡང་མེད་པས་ མི་བསླུ་བའི་སྐྱབས་ནི་དཀོན་མཆོག་རིན་པོ་ཆེ་རྣམ་གསུམ་འདི་གཅིག་པུ་ལས་མེད་པ་ལྟར། བདེན་པ་ལས་འབྲས་ལ་དར་ནས་དཀོན་མཆོག་ལ་གསོལ་བ་བཏབ་སྟེ་འགྲོ་རྒྱུར་ཐག་གཅོད་བྱས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་ལྷ་ས་ནས་ཕེབས་ཐོན་གནང་རྒྱུ་ཐུགས་གཏན་འཁེལ་བའི་གནས་ཚུལ་དེ་ཕྱི་ནང་མི་རིགས་སུས་ཀྱང་མ་ཤེས་པར་གསང་རྒྱ་དམ་པོ་གནང་དགོས་པ་དེ་ནི་སྐབས་དེའི་གཞུང་ཞབས་རྣམས་དང་། ཕོ་བྲང་ནང་མའི་ཞབས་བཅགས་པ་ཚོའི་འགན་ཁུར་ཆགས་ཡོད་པ་བཞིན་ཧ་ཅང་གསང་རྒྱ་དམ་པོ་གནང་ཡོད་ཅེས་གསུངས་འདུག་པ་དང་། དེ་ཡང་བོད་ཀྱི་དཔེ་མཛོད་ཁང་གི་བཀའ་ཟུར་དམ་པ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་སུ་སྐབས་དེའི་གནས་ཚུལ་སྐོར་བཀའ་འདྲི་ཞུས་པའི་ལོ་རྒྱུས་ཕྱོགས་བསྡེབས་གནང་བའི་དེབ་ཐེར་གྱི་ནང་བཀའ་ཟུར་དམ་པ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་འདི་ལྟར་གསུངས་འདུག། སྐབས་དེར་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་སྟབས་ཕེབས་རྒྱུའི་ཚེས་ཆ་དང་ཕེབས་ཕྱོགས་སྐོར་ཇི་སྐབས་གང་དགའ་ཅི་ལེགས་ཀྱིས་བཀའ་བསྡུར་མང་པོ་གནང་ནས་གནས་ཆུང་ཆོས་སྐྱོང་ཆེན་པོ་སྤྱན་འདྲེན་གནང་བའི་བཀའ་ལུང་བཞིན། བོད་ས་ཕག་ཟླ་བ་2པའི་ཚེས་8དང་སྤྱི་ཟླ་3པའི་ཚེས་17ལ་ཆིབས་བསྒྱུར་གནང་རྒྱུ་ཐུགས་གཏན་འཁེལ་ཏེ་དངོས་གཞིའི་ཕེབས་ཕྱོགས་དང་ཕྱི་ནང་གསང་སྟབས་ཀྱི་སྒོ་ནས་ཕེབས་སྒྲིག་ཞུ་བྱ་གང་ཅི་ཁྱོད་རང་ནས་ཞུ་དགོས་ཞེས་བཀའ་ཤག་གིས་ང་ལ་འགན་འཁྲི་བཀའ་མངགས་བྱུང་བ་བཞིན་ཕེབས་སྒྲིག་ཞུ་སྒོ་མངོན་གསལ་ཡོང་ཐབས་བྱས་ནས་ཞུ་ཐབས་མེད་ཅིང་། གསང་བ་ཧ་ཅང་དམ་པོ་བྱེད་དགོས་སྟབས་ཆིབས་རྟ་ཆིབས་དྲེལ་གཞུང་ལ་མང་པོ་ཡོད་ཀྱང་། དེ་ཚོ་བེད་སྤྱོད་བྱས་ནས་གསང་བ་ཕྱིར་བསྒྲགས་བྱེད་ཉེན་ཡོད་ཙང་། སྐབས་དེར་ཀུན་གླིང་བླ་བྲང་ལ་རྟ་དྲེལ་གང་ཡོད་རྣམས་གཙང་ཆུའི་ཕ་རོལ་བཏང་སྟེ་ཕེབས་སྒྲིག་དགོས་པའི་སྐོར་ཀུན་གླིང་རྫ་ས་འོད་ཟེར་རྒྱལ་མཚན་ལ་མངགས་ཆ་ཞུས་པ་དང་། དེ་ནས་རིམ་བཞིན་ལས་ཀ་བྱེད་རྒྱུའི་འཆར་གཞི་བཏིང་བ་ཡིན། བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གསུངས་དོན་ལ། སྐབས་དེར་མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་ལམ་སྟོན་གནང་བ་བཞིན། ཕེབས་སྒྲིག་ཞུ་སྒོ་ཁག་གསང་རྒྱ་དམ་པོས་གནང་དགོས་པ་དང་ཆབས་ཅིག་སྐུ་ཕྱྭའི་གསུང་རྩོམ་ཞུ་རྒྱུ་ཕྱོགས་གྲ་སྒྲིག་རྣམས་སྔ་ས་ནས་གྲ་སྒྲིག་ཆ་ཚང་གནང་ཟིན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཕྱོགས་གཅིག་ནས་འདི་ནས་ཕེབས་ཡག་གི་སྐོར་དེ་གའི་གྲ་སྒྲིག་ཅིག་བྱེད་དགོས་རེད། ཕྱོགས་གཅིག་ནས་ཕ་གིའི་གྲུ་ཁ་ལ་ཡ་སྐུ་མདུན་གྱི་ད་ཆིབས་བསྒྱུར་གྱི་ཆིབས་པས་དབུས་པའི་ད་སྐུ་འཁོར་ཕེབས་མཁན་དེ་གའི་དེ་ལ་ཡ་ད་ཅིག་ཆིབས་པ་ཆིབས་ཡག་ཅིག་ད་ཕི་ནས་སོང་ཧྲང་ད་ཁ་ལ་ཡ་ཕེབས་པ་ཡིན་ཙང་ཆིབས་པ་ཆིབས་ཡག་ཅིག་ཐུབ་པ་རུ་ཅིག་རྐང་ཐང་འགྲོ་མོ་རུ་ཅིག་གྲ་སྒྲིག་ཅིག་ཞུ་དགོས་པ་རེད། ད་དེ་ལས་གལ་ཆེ་ཅིག་ག་རེ་ལས་ཀ་ཅིག་ག་རེ་བྱེད་དགོས་རེད་ཟེར་ན་གལ་ཆེ་ཤོས་དེ་ད་སྐུ་སྲུང་གི་སྐུ་ཚེའི་ཉེན་ཁ་དེ་འགོག་ཡག་ཅིག་ད་འདི་བས་མེད་དུ་མ་སོང་ནས་འབར་ཆོག་ཆོག་ཅིག་ཡོད་རེད། ག་འདྲ་བྱེད་དགོས་རེད་ཟེར་ན། ནོར་བུ་གླིང་གའི་མདུན་ཕ་གིའི་ཡ་བྱ་བྱ་དཀར་པོའི་རི་དེ་ཡོད་རེད། བྱ་བྱ་དཀར་པོའི་རི་དེ་གི་ཕ་གིའི་སྣ་གདོང་ད་གའི་ཟུར་ད་ག་གྲིབ་ཀྱི་དམག་སྒར་དེ། གྲིབ་ཀྱི་དམག་སྒར་དེ་ནས་ར་མ་ཁང་སྔོན་ཕྱོགས་ལ་གྲུ་ཁ་སྔོན་ཕྱོགས་ལ་ཡ་མ་དམག་རྒྱ་མི་ཡར་འགྲུལ་མར་འགྲུལ་ཡང་སེ་བྱེད་ཀྱི་ཡོད་རེད་ད། ད་ག་ནང་བཞིན་གྱི་འདི་ནས་མར་ར་མ་ཁང་ལ་ཡར་ཕེབས་ཚར། འདི་ནས་མར་ཕེབས་པའི་ཁ་ཐུག་ག་ནས་ཡང་ནོར་སྟོད་གླིང་གའི་དམག་སྒར་དེ་གཙང་ཁུལ་ཕར་ད་ག་པའི་འཁྲིས་ད་ག་ཡོད་རེད། དེ་དང་དེ་ནས་ཚུར་ཡང་ཚུར་ཕྱོགས་ཀྱི་ཚུར་རི་སྔོན་ག་ཚོགས་རེད་ཅིག་ད། ཤེལ་རོང་སྔོན་ཕྱོགས་ལ་ཡར་སྣེའུ་སྔོན་ཕྱོགས་ལ་ཡར་ཚུར་ཕ་གིའི་རི་གདོང་ཕ་གིར་ཡར་ཡང་ས་ཆ་དེ་རིབ་ཅིག་རི་ཁུག་རེ་ཞུ་དེ་ཡར་ཡང་རྒྱ་མིའི་དམག་སྒར། དེ་ནས་མར་ཤེལ་རོང་སྔོན་ཕྱོགས་ནས་མར་ཆིབས་བསྒྱུར་གནང་དུས་ག་ནས་ཆིབས་བསྒྱུར་གནང་སའི་ལམ་ཁ་རེ་ཁོ་ར་རེད། དེ་ཡར་དེ་འདྲས་ཅིག་བྱེད་ཀྱི་ཡོད་རེད་རྒྱ་མི། དེ་ཡར་ཡང་རྒྱ་མིའི་དམག་སྒར་ཅིག་ཆགས་བྱས་བསྡད་ཀྱི་ཡོད་རེད། དེ་དང་དེ་འདྲས་བྱེད་དུས་ག་ནས་ད་ཉེན་ཁ་ཚ་པོ་ཞེ་པོ་ཅིག་གི་དཀྱིལ་ཀྱང་མ་ད་མ་ཤེས་པ་བྱས་བྱས་ཐད་དགོས་ཡ་ཡིན་དུས་ག་ནས། ད་དེ་ཐབས་ཤེས་ཅིག་གི་འགོག་ཐབས་རུ་ཅིག་དེ་ཉི་མ་གཉིས་གསུམ་ཅིག་སྔོན་ནས་ཨ་ནི་ང་ཚོ་ཅིག་དེ་པ་མ་ས་ཆ་དེ་ཚོ་ག་འདྲས་ཡོད་མེད་ཀྱི་ཉམས་ཞིབ་བྱེད་ཡ་ད་ཅིག་དེ་འདྲས་བྱས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་17གྱི་མཚན་ལ་ཕེབས་ཐོན་གནང་བའི་གནས་ཚུལ་དེ་ཕོ་བྲང་ཉེ་ཁུལ་དུ་ཡོད་པའི་མང་ཚོགས་དང་གཞུང་ཞབས་པ་སོགས་སུས་ཀྱང་ཤེས་རྟོགས་ཐུབ་མེད་ཅིང་། ལྷག་པར་རྒྱ་མིའི་དམག་མི་སོགས་ཀྱིས་དེ་བས་ཤེས་ཚོར་མ་བྱུང་བར་འཆར་གཞི་ལྡན་པར་གདན་འདྲེན་ཞུ་ཐུབ་པ་བྱུང་བ་སོགས་ལེ་ཚན་རྗེས་མ་དེ་སང་ཉིན་གྱི་ལས་རིམ་ནང་སྙན་སྒྲོན་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་གསར་པ་མང་པོ་ཞིག་གསར་རྩོམ་གནང་བའི་ཁོངས་ནས། ད་རིང་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན་ང་ཚོས་དུས་དྲན་དང་འབྲེལ་བ་ཡོད་པའི་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། ལས་རིམ་གོ་སྒྲིག་ཞུ་མཁན་རྗེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། ཐོག་མར་དེར་གསུམ་བཅུའི་དུས་དྲན་ཉིན་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་མི་མང་ལངས་གླུ་ལོང་ཤོར་ཞེས་པ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། གཤམ་གྱི་གཞས་རྣམས་ཕལ་སྐད་ཐོག་ཡིན་པས་ཚིག་རྣམས་གསལ་པོ་དང་། དེ་ནས་གཞས་ཚིག་རེ་རེ་བྱས་ནས་ཞུ་མི་དགོས་པ་བྱ་རྒྱུ་ཡིན། གསུམ་བཅུའི་དྲན་གླུ་ཞེས་པ་འདི་ཡང་བོད་མིའི་གཞུང་འབྲེལ་མཛད་སྒོ་ཁག་ཏུ་གཏོང་སྲོལ་ཡོད་པ་དེ་གསན་རོགས་གནང་། དུས་ཕྱིས་སུ་གསུམ་བཅུའི་དུས་དྲན་ཁག་ཏུ་གཏོང་སྲོལ་ཡོད་པའི་རྒྱལ་རྒྱལ་གསུམ་བཅུའི་དྲན་གླུ་ཞེས་པ་འདི་གསན་རོགས་གནང་། དྲན་གསོ་ཕུལ། ལོ་ངོ་36་འགྲོ་བའི་གསུམ་བཅུའི་ལ་གླུ་ལེན། ཚེ་སྟོད་མ་ཟད་ཅི་མེད། ལོ་རྒྱུས་རྣམས། གྲོང་ཚོ་མི་ཡི་ཡུལ། སྙིང་ཁྲག་དྲོན་མོ་གཅིག་རྒྱལ་རྒྱལ་གླུ་དབྱངས་གསུམ་བཅུའི་དྲན་གསོ་ཕུལ། དྲན་གསོ་ཕུལ། 36་འགྲོ་བའི་གསུམ་བཅུའི་ལ་གླུ་ལེན། ལ་གླུ་ལེན། ཕྱག་ན་པདྨོའི་གདུལ་ཞིང་། གངས་ལྗོངས་སུ། མི་རིགས་རྒྱལ་བ་རྒྱ་མཚོ། སླར་བྱོན་ཏེ། གཞིས་བྱེས་བོད་མི་ངོ་འཛོམས་དགའ་སྟོན་ས། དགའ་སྟོན་ས། ང་ཚོས་རྒྱལ་རྒྱལ་གླུ་དབྱངས་ཅིས་མི་ལེན། ཅིས་མི་ལེན། 1960་ཐམ་པའི་ནང་བོད་མིའི་སློབ་གྲྭ་དང་ཟློས་གར་གང་སར་གཏོང་སྲོལ་ཡོད་པའི་བོད་ལྗོངས་རང་བཙན་ཡིན་པར་རྒྱ་དམག་ཡོང་དོན་གང་ཡིན་ཞེས་པ་དེ་གསན་རོགས་གནང་།